ཡ་ད་ལྷན་རྒྱས་ཚོ། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ཊོ་རོན་ཊོ་ལེག་ཤོར་ལ་སླེབས་བསྡད་ཡོད། ད་ད་རིང་དེ་ལ་ཨ་ནི་གོ་སྒྲིག་ཚོགས་ཆུང་དང་སྲིད་སྐྱོང་བྱས། ཨ་ནི་དེ་ནང་བཞིན་མི་མང་མང་པོ་ཅིག་ཡོང་གི་འདུག་ད་ལྟ་སླེབས་དང་སླེབས་བཞིན་པ་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་ཇེ་མི་སན་ཨེ་རི་ཡ་ལ་ཡོད་པ་རེད་ཅེ་ཡིན་ན། ཇེ་མི་སན་ནས་དེ་ནས་མར་བབས་ནས་སེན་ཇོ་སེབ་སྨན་ཁང་གི་ཨོ་པོ་ཟིཊ་ཁོ་རང་ལ་ང་ཚོ་ལེག་ཤོར་རང་ལ་ཡོད། དེ་ཡིན་དུས་ཙམ་པ་ལ་སྲིད་ཟུར་དང་མཉམ་དུ་ལ་ཡང་དེ་ཞལ་ལག་དང་ཚང་མ་གྲ་སྒྲིག་བྱས་ཤག་ད་ངས་ཅིག་སྟོན་གྱིན་ད། ད་དེ་ནི་མར་ཕྱིན་ནས་དེ། ད་རིང་དངོས་གནས་ཁོ་རང་། ད་ཕེབས་མཁན་ཡོད་ན་ཕེབས་ཤོག་ང་ནི་ཟ་ཚར་ཡིན་མིན། Thank you. Oh, ice cream. ད་གཞི་ནས་རེད་འདུག་ད་པར་ཊི་འགོ་བཙུགས་ཤག་ངས་ད་ཅི་ནས་ལའིབ་བཏོན་མེད་པ་ག་ཅི་ལབ་ན་ང་ཁ་ལག་རག་མ་རེད་བསམ་སོང་ཨ། ང་ཁ་ལག་རག་ས་མ་རེད་བསམ་སོང་། འདི་ཕྱི་ནས་ངེད་ཀྱི་ལའིབ་བཏོན་མེད་པ། ད་ངས་ད་ང་རྒྱགས་ཚད་ཟ་ཚར་ཡིན་རོ། ད་འདི་ཕྱི་དུས་ཁྱེད་རང་ཚོ་ལ་སྟོན་ཡ་ཡིན། ད་ཕེབས་ཤོག་དོན་ལ་དེ། དངོས་གནས་ཁོ་རང་དཀའ་ལས་རྒྱག་ས། ད་ཁྱེད་རང་ཚོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཡོད། ད་ངེད་ཀྱི་དྲ་གྲོགས་ཚང་མའི་ཚབ་བྱས་ནས་ཁྱོད་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ད། ད་དེ་ལ་ཡི་དེ་ཤ། འདི་ཤ་དེ་ག་རེ་སི་མོག་རེད་པས་ག་རེ་རེད། ཤ་མ་འདྲ་བ་གཉིས་བསྒྲགས་ཡོད་འདུག་ད། གཅིག་སི་མོག་རེད་ཤག་རོ། གཅིག་བར་བི་ཀིའུ་རེད་ཤག་དེ་ཡིན་དུས་ཙམ་པ་ལ་ཞལ་ལག་ད་ལྟ་དཔེ་མང་པོ་ལྷག་ཤག་དེ་ནང་བཞིན་གྱི་དེ་ཞལ་ལག་ད་ལྟ་བཟོས་དང་བཟོ་བཞིན་པ་རེད་ཤག་ཚ་བོ། གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཡིན་ཟེར། བཀྲ་ཤིས་ལགས། དེ་དཀའ་ལས་དཀའ་ནས་ད་རིལ་དེ་ཤག་མཁན་པོ་བྱས། ད་ངས་འདི་ནས་མར་ཕྱིན་ནས་ད་རིང་སྟོན་གྱི་ཡིན་ད། དེ་ལེག་ཤོར་ལ་ཡོད་ད་ལྟ། གུར་ཆེན་པོ་གཉིས་བརྒྱབ་ཡོད་རོ། ཨ་ནི་ཕེབས་ཤོག་ཨ། ད་ལྟ་དེ་ཤ་སྦོག་ས་གཅིག་ད་ལྟ་གཞི་ནས་ཁ་ཕྱེ་ཟེར་རོ། ད་རྗེས་ཟིན་པ་ཤོག་ཨ། ད་འདོད་ཡོད་སར་དེ་ཁ་ལག་ད་ཕེ་དེ། ཤ་ད་འདོད་དེ་གྲང་ལོ་འཁྱག་པ་སྒང་ལ་བཞག་ནས་མི་འདོད། དེ་འདུག་ཤ་ད་འདོད་འདུག་ད་ཕེབས་ཤོག་ཕེབས་ཤོག་ཡིན་གཅིག་མིན་གཅིག་ད་རིང་འདི་ཡིན་ད། ཁྱེད་རང་ཚོ་ལ་ཨིན་ཝི་ཊེ་ཤན་ད་གང་དགོས་ཀྱི་མེད་ད། སུ་ཡོང་གི་ཡིན་ན་ད་ཕེབས་ཤོག་ཇེ་མི་སན་ཨེ་རི་ཡ་ལ། ཨ་ནི་ད་ལྟ་ཟ་ཁང་ད་དེ་འདྲས་ལ་ཞལ་ལག་མཆོད་ཀྱི་ཡོད་ན། མ་མཆོད་པ་བྱས། ཟ་ཁང་ལས་ལྷག་ག་ཞལ་ལག་བསྡད་འདུག་ཟ་ཁང་སྦྱིན་བདག་སྐད་ཤོར་ཤག་དེ། ཟ་ཁང་སྦྱིན་བདག་ག་ལ་ཡོད་དོ་ས། ད་རིང་ཟ་ཁང་དང་སྡེ་བ་ལ་ཞལ་ལག་མཆོད་ཀྱི་ཡོད་ན་ཀེན་སེལ་བྱེད་ན་མ་གཏོགས་ཟ་ཁང་ལས་ལྷག་ག་བསྡད་འདུག་འོ་ད་ལྟ་རྒྱལ་སྲས་ལེའུ་18། 18བྱས་འདི་སྒང་ལ་ད་ལྟ་ཆུ་དང་ཚང་མ་བརྩིས་ན་ད་མང་པོ་ཞིག་ཆགས་འགྲོ་ས་རེད་ལ་ཡ་ཅང་། ཤ་འདུག་ཤ་འདུག་ཤ་འདུག་ད་ངས་སྟོན་གྱི་ཡིན་ད་དེ། ལྷོད་ལྷོད་བྱས་ནས་དེ། ཨའིས་ཀྲིམ། ཨའིས་ཀྲིམ་རེད། ཞོ་རེད་ད་དེ། ཨ་མ་ཞོ་ཨའིས་ཀྲིམ་འདྲ་བོ་འདུག་དེ་འདྲའི་མཐུག་པོ། ཞོ་དེ་འདྲའི། ཞོ་དེ་འདྲའི་ཡག་པོ་འདུག་རོ། ད་དེ་ནི་མར་ཕྱིན་ནས་ངས་དེ་སྐོར་ར་རྒྱག་ནས་ཁྲིད་ཀྱི་ཡིན་ད། དེ། མི་གྲངས་2དེ་བསྡད་ཤག་ལགས་སོ། ཨའོ། ལ་ཡིན་ཞོར། ཞལ་ལག་མཆོད་ཚར་ཡིན་པས། ཁ་ལག་ཞིག་ལྷག་འདུག་ད་ད་ལྟ། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། ཁྱི་དེ་ཞིའུ་ཟུག་ག་བྱ་བ་ཅིག་ད། ཨའོ། ལ་ཡིན། ད་དེ་འདྲའི་བྱས་ནས་སྐོར་ར་རྒྱག་ནས་བསྡད། ཞལ་ལག་མཆོད་ཚར་ཡིན་པས་ཚང་མ། ག་འདྲས་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཅག་ཨ་ལེ་ལེ་ལེ། ལགས་སོ་ལགས་སོ། ད་བསྡད་ས་ཚང་མ་འགྲིག་སོང་། ཡག་པོ། ཡ་ཡ་ཚེ་རིང་། འོ་ཡ་འོ་ཡ། སྒྲོལ་མ་དབྱངས་ཅན་དེ་སླེབས་དེ། ད་ངས་དེ་མཐོང་གོ་མ་རེད་ད། དེ་ད་ལྟ་མི་མང་པོ་ཞེ་པོ་ཅིག་ལྟ་དེ་ལྟ་ལ་ཡ་ཅི་བ། འདི་འཐུས་རེད་ད་འཐུས། ཨ་མ་ད་རིང་ངས་འདི་ཚོ་ཚང་མ་པར་རྒྱག་ཡ་ཡིན་ད། ད་ལྟ་འཐུས་དང་མར་འདི་ཚོ་ཚང་མ། བཀྲ་ཤིས་བདེ་ལེགས། ཡ་ཡ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ཆོག་མཆན་ཡོད་པ་བྱེད། ལགས་སོ། བརྒྱ་ཆ་100་ནས་100། ཨོ་ཡ། ཁོ་རང་གཉིས་ཁ་སང་ཐུག་ཚར་ད། ཨ་རི་ནས་བེད་ཁོ་རང་གནམ་གྲུ་1000་ཀེན་སེལ་བྱས་ན་ཡང་ད་རིང་ཡོང་རྐྱང་ཡིན་ཟེར་དེ། གནམ་གྲུ་1000་ཀེན་སེལ་ཆགས་རྒྱུ་ན་ནས་དེ་སླེབས་ཚུར་ད། ཡ་ཡ། ད་དེ་མ་སྐོར་ར་རྒྱག་འོ་ཉེ། ཁེ་ན་ཌ་ལ་འཐུས་ཡོད་ན་ཟེར་རོ། ད་ང་ལ་དྲི་བ་བཏང་གི་འདུག་རོ། ད་ངས་ཁྱེད་རང་ཚོར་ཁ་ཐུག་ཁོ་ར་སྟོན་གྱིན་ད། ཁེ་ན་ཌ་ལ་འཐུས་འདུག་ཡོད་མི་འདུག་ཡོད། ངས་འཐུས་དེ་གོ་དོ་ཅིག་ལྟ་ག་འགྲོ། འཐུས་དེ་འཐུས་ཟ་དེ་ཞིག་དེ། འཐུས་བྱུང་བ་མར་གྱི་བཀའ་དྲིན་ཡིན། མར་མེད་ན་ཕྱུ་ར་པགས་གོང་ཡིན། འདི་རེད་རོ། ད་ངས་འཐུས་སྟོན་གོ་ཁྱེད་རང་ཚོ་ལ། ཁེ་ན་ཌ་ལ་འཐུས་ཡོད་རེད་པས་ཞེས་འདི་གཅིག་ཏུ་ང་ལ་ཐུར་མ་གང་ཅིག་སྤྲོད་དང་། ངས་འདི་ནས་པ་བྱས་ནས་ཁེ་ན་ཌ་ལ་འཐུས་ཡོད་རེད་པས་ལབ་ནས། འོ་ཁེ་ན་ཌ་ལ་འཐུས་ཡོད་དམ་མ་ཡོད། ངས་ཁེ་ན་ཌ་ལ་འཐུས་སྟོན་གྱི་ཡོད་ད་ད། ཁྱེད་ཚོ་ཡིད་ཆེས་ཀྱི་མི་འདུག་དེ་འདྲའི་གྲ་སྒྲིག་བྱས་ཤག་དེ་འཐུས་བྱས། ཨ་ནི་མར་དགོས་ན་མར། གོང་ལ་དེ། དེ། མར་དེ་ལ་མཛུབ་གུ་ཅིག་བཙུགས་རོགས་བྱེད། དེ་མར། གོང་ལ་དེ་ཞུ་དེ། རྩམ་པ་དེ་ཡར་ཅིག་བཀྱག་རོགས་བྱེད་ད་ཐུགས་རྗེ་གཟིགས། ཞོ་བྱེད་ད་དངོས་གནས་ཁོ་རང་རྩམ་པ། ཁེ་ན་ཌ་ལ་འཐུས་འདུག་མི་འདུག་ངས་སྟོན་སོང་བ་ད། འདི་རེད་ཨ་ནི། ང་ཚོའི་གི་ད་གོང་ལ། དངོས་གནས་ཁོ་རང་། དེ། མི་རྗེ་མཁས་དབང་བློ་བཟང་སེང་གེ་མཆོག་ད་ད་རིང་སྤྲོ་སྐྱིད་རང་རེད་ད། གོང་ལ་ལྷོད་ལྷོད་བྱས་ནས་བཞུགས། འདི་པར་ཊི། དེ། གཡག་གཉིས་ཚུར་ལྟ་དེ་ཤི་དེ། མདོ་ཁམས་ཆུ་བཞི་སྒང་དྲུག་གི་གུར་གསར་བ། གུར་འདི་ལ་ད་ཁོང་ཚོ་གིས་འགྲོ་སོང་ཞེ་པོ་བཏང་ནས་བཟོས་རེད་དེ། གུར་ཆེན་པོ་ཞེ་པོ་ཡོད་རེད། འདུག་བ་གུར། ཨ་ནི་འདི་ནས་ཡར་བྱས་ནས་དེ། ད་འདི་ནང་ལོགས་ལ་ལྷོད་ལྷོད་བྱས་ནས་བཞུགས་ས། ཨ་ནི་ཆུ་ཁ་ལ། བཀྲ་ཤིས་བདེ་ལེགས། ད་ངས་དེ་ཕི་རི་སི་ཊའིལ་ཡིན་ད་ད་རིང་། ལྷོད་ལྷོད་བྱས་ནས། དེ། ཞོ། ཞོ། ད་འདི་རེད། བཀྲ་ཤིས་བདེ་ལེགས། ད་ངོ་ངས་པར་མང་པོ་ཞིག་ཁྱོད་ཚོ་ཁ་ཅིག་པར་རེ་ཡོད་ས་ཡོད། ངས་བླུགས་བཞག་ཡོད་ད། ར་སོས་ཀོ་པི་བྱེད་ལ། ཕེས་བུག་ག་ལ་ངེད་ཀྱི་པར་མང་པོ་བཞག་བཞག་ཡོད། སུ་ག་ཅིག་ཡིན་མིན་ཧ་གོ་མི་འདུག་ངས་རྒྱ་ནི་མང་པོ་རྒྱ་ཡིན་པར། ངའི་ཕེ་སི་བུག་ལ་ཡོད་རེད། ངས་ཚང་མ་བཞག་བཞག་ཡིན། ངས་པར་མང་པོ་ཅིག་རྒྱ་ཡིན་པ། ཡ་ཡ། ཨ་ནི་དེ་ཕ་གི་ལ་ལྷོད་ལྷོད་བྱས་ནས་བཞུགས་ཤག་ད་དེ་ནས་དེ་གཉིས་ལ་དེ་བཞུགས་ཤག་གཉིས་ལ་དེ། བཀྲ་ཤིས་བདེ་ལེགས་གཉིས་ལ། བུ་མོ་དེ་བཞུགས་ཤག་རེད་རེད། ཚེ་དབང་ལགས་བཞུགས་དང་དེ། བུ་མོ་ནི། ད་ངས་དེ་ནི་མ་ད་ག་སེ་ཊུར་ཅིག་ཁྲིད་འགྲོ་གི་ཡོད་ད། སྐོར་ར་རྒྱག་ནས། ལགས་སོ། སྤྲོ་པོ་གནང་གོ་ལགས། ཡ་ད། ད་ངས་ཁྱེད་རང་ཚོ་ལ། ད་ཁ་སང་ནས་ངས་ཁྱེད་རང་ཚོ་ཁ་ཅིག་གིས་དེ་དྲ་ཐོག་སྒང་ལ་བྲིས་སྐྱོར་དེ་ཚོ་ཞེ་དྲག་ཀློག་ཡ་རག་མ་སོང་། མི་མང་པོ་ཞེ་པོ་ཅིག་གིས་དེབ་ཅིག་ལ་ལྟ་ཡོང་དུས་ཙམ་པ་ལ་ཁག་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་ད་རིང་ངས་དེ་གཙོ་བོ་ཆེ་ཤོས་ད་རིང་དེ་ཁ་སང་གི་ད་གོ་སྒྲིག་ཚོགས་ཆུང་ཁོ་རང་ཚོ་གི་ཨ་ནི་ཅིག་གོ་སྒྲིག་ཚོགས་ཆུང་གི་དཀའ་ལས་ཞེ་པོ་བརྒྱབ་རོགས། འདི་བྱེད་དུས་ཙམ་པ་ལ་ད་ད་རིང་འདི་ཨ་ནི་ཐོག་སྤྲོད་འདྲ་བོ་བྱས། ལྷོད་ལྷོད་བྱས་ནས་མཛད་རིམ་གང་མེད་པ་བྱས། ཨ་ནི་ད་ལྟ་དེ་ལ་སྒོར་གཞས་འཁྲབ་ཡ་རེད་ཤག་ཁྱེད་རང་ཚོ་སྒོར་གཞས་འཁྲབ་ཡ་ཡིན་ན་ཕེབས་ཤོག་རོ། ཨ་ངའི་གུང་ལ་ཁ་ཐུག་ཁོ་ར་ཁྲིད་ཀྱི་ཡིན་ད། དེ་གུང་ལ། ལྷོད་ལྷོད་བྱས་ནས་བཞུགས་ཤག་གུང་ལ་དཔེ་སྐྱིད་པོ་བྱུང་ཤག་ད་ཊོ་རོན་ཊོ་ལ་ད་རིང་དངོས་གནས་ཁོ་རང་མི་མང་འདུ་འཛོམས་ཆེན་མོ་འདི་ནང་བཞིན་གྱི་སྤྱི་བཏང་གི་ཁ་སང་གི་ད་ལྟ་ཨ་ནི་གྲ་སྒྲིག་དང་འདུ་འཛོམས་སྒང་ལ་ངས་འགྲེལ་བཤད་ཏོག་ཙམ་ཅིག་རྒྱག་ན་བསམ་ཟེར་བ། འདི་སྤྱི་བཏང་གི་འདི་བྱས་ཤག་རྐུབ་བཀྱག་ཅོག་ཙེ་ལབ་ཀྱི་རེད་བ། ཅོག་ཙེ་རེ་རེ་ལ་མི་བརྒྱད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 ་འདྲ་བོ་ཅིག་ཡོད་ས་ཡོད། དེ་འདྲའི་འདྲ་བོ་ཅིག་གི་ཅོག་ཙེ་15་ཐོད་པས་རྒྱག་དགོས་བྱས་ཤག་རེད་བ། མི་དང་པོ་ང་ཚོས་མི་སྟོང་ཕྲག་གཅིག་དང་ལྷག་ཅིག་གི་ཚད་གཞི་འདྲ་བོ་ཅིག་བཟོས་རེད་བ། འདི་ཡིན་དུས་ཙམ་པ་ལ་འདིའི་སྒང་ལ་ཨ་ནི་སྣོན་པས་ཅོག་ཙེ་15་ཡང་བསྐྱར་བརྒྱབ་ཤག་རོ། མ་ཤོང་ནས་ཨ་ནི་ཅོག་འདི་བྱས། ཨ་ནི་འདི་ནང་བཞིན་གྱི་ད་ལྟ་དེ་ལ་མི་མང་པོ་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་ད་རིང་འདི་ང་ཚོའི་དམིགས་བསལ་གྱི་ཨ་ནི་གོ་སྒྲིག་ཚོགས་ཆུང་གི་དེ་རྒྱུན་ལས་རང་གི་ལས་ཀ་བྱེད་མཁན་དང་ཝོ་ལན་ཊི་རི་བྱེད་མཁན་དང་འདུ་འཛོམས་ཀྱི་ཆེད་དུ་ད་ཡིན་པའི་ཁུལ་རེད་རོ། ཡིན་ནའི་ད་ད་ལྟ་དེ་མི་མང་པོ་ཞེ་པོ་ཅིག་མཉམ་དུ་སླེབས་ཤག་ཚང་མས་ཀྱི་ད་མི་དེ་ཚོ་ཚང་མས་ཀྱི་དཀའ་ལས་བརྒྱབ་ཡོད་རེད་ད། དོན་དག་རྡོག་རྡོག་མི་དེ་ཚོ་ཚང་མས་ཀྱི་ད་དེ་འདྲས་ཀྱི་མཛད་སྒོ་ཅིག་ཚུགས་དུས་ཙམ་པ་ལ་མི་ཚང་མས་ཀྱི་དཀའ་ལས་རྒྱག་དགོས་ཡ་ཅིག་དང་དེ་འདྲས་བྱས་ནས་ཨ་ནི་དཀའ་ལས་བརྒྱབ་ནས་ད་དོན་དག་རྡོག་རྡོག་དེ་ཨ་ནི་མི་མང་གི་བསམ་དོན་འགྲུབ་ཡ་རེད་བ། ཨ་ནི་སྐུ་ངོ་ཐུགས་སྤྲོ་པོ་ཡོང་ཡ། ད་རིང་རྩིས་གཞི་དེ་སྐུ་ངོ་ཐུགས་སྤྲོ་པོ་ཨ་ནི་སྐུ་ངོ་སང་ཉིན་ཕེབས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་དེ་ཐུགས་རྗེ་ལེགས་འབུལ་གྱི་ད་མཛད་སྒོ་མཐའ་མ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཁོ་རང་ཚོ་རྒྱུན་ལས་དང་མཉམ་དུ་ལ་ཨ་ནི་དེ་སྤྲོ་སྐྱིད་ཞུས་ནས་གུར་རྫིག་པོ་ཞེ་པོ་བརྒྱབ་ཤག་དེ། དངོས་གནས་ཁོ་རང་གུར་ཧང་སང་ཡ། དེ་བརྒྱབ་ཤག་དེ་བརྒྱབ་ཤག་གུར་དེ། ཨ་ནི་ད་ལྟ་ཉི་མ་ཏོག་ཙམ་ཚ་པོ་འདྲ་བོ་ཅིག་འདུག་བ། ད་ད་ལྟ་དགོང་དག་ཆགས་ཀྱི་རེད་བ། ཨ་ནི་སྒོར་གཞས་འཁྲབ་བྱས་ནས་ལྷོད་ལྷོད་བྱས་ནས་རེད་བ། མི་ཧང་སང་ཡ་མང་པོ་སླེབས་ཤག་ད་དངོས་གནས་ཁོ་རང་ད་ལྟ་སྤྱི་བཏང་གི་ངས་ཁ་ཐུག་ཞུས་པ་ར་ཅིག་ཡིན་ན། ག་འདྲ་རེད་ཤག་ལབ་ན། མདང་དགོང་སྐུ་ངོ་མཆོག་གིས་ཨ་ནི། སྐུ་ངོ་མཆོག་གིས་དེ་ནས་མར་བཀའ་སློབ་གནང་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་ད་ལྟ་སྲིད་སྐྱོང་ཡིན་བསྡད་སྐྱོ་འདྲ་བོ་ཅིག་དང་དེ་འདྲས་ཀྱི་ཚོར་བ་འདྲ་བོ་ཅིག་སླེབས་བྱས་སྒོ་ཕྱི་ལོགས་ཐོན་རེད་བ། ད་སྲིད་ཟུར་ཆགས་པ་དེ་གཞི་ནས་ཅིག་དྲན་ཡས་ཅིག་ཡོད། སྐྱོ་ལྷང་ལྷང་འདྲ་བོ་ཅིག་སེམས་པ་དེ་སྐྱོ་ལྷང་ལྷང་འདྲ་བོ་ཆགས་ཡས་ཅིག་ཡོད། ཁ་ཅིག་ཚོགས་ཁང་ཕྱི་ལོགས་མར་ཐོན་རེད་བ། ཨ་ནི་གཞི་ནས་ཅིག་སེམས་པ་ནང་ལ་ཨ་ཙི་སྲིད་ཟུར་ཆགས་ཚར་འདུག་བ་བསམ་ནས་རེད་བ། དངོས་གནས་ཁོ་རང་ཨ་ནི་དེ་འདྲས་ཀྱི་སེམས་པ་དངོས་གནས་འདི་ཅིག་ དགའ་མེད་དགའ་ཤོས་སྐད་ཆ་མེད། སྐྱོ་ལང་ལང་འདྲ་བོ་ཅིག་སླེབས་རོ་ཡ། ཨ་ནི་ང་ཚོ་ད་སྲིད་ཟུར་མཆོག་གི་ཨ་ནི་མཛད་པ་འཕྲིན་ལས་ད་འདོད་ཧང་སང་ཡག་གི་མཛད་རིམ་མང་པོ་རེད་དོ། ཨ་ནི་ད་སྲིད་ཟུར་མཆོག་ད་ད་ལྟ་དུས་ཚོད་ཞེ་དྲག་རག་ས་མ་རེད། ཡང་སྐྱོ་གང་ཡིན་ཟེར་ན། ཧར་ཝརཌ་ནང་ལོགས་ལ་ད་དགེ་རྒན་རང་བོད་པའི་གི་སློབ་ཁྲིད་ཐེངས་དང་པོ་ལབ་ར། བོད་པའི་གི་སྐོར་ལ་བོད་པའི་རང་གི་སློབ་ཁྲིད་བྱེད་མཁན། ཨ་ནི་བོད་པ་རང་གི་དགེ་རྒན་ཧར་ཝརཌ་ནང་ལོགས་ལ་ཨ་ནི་དེ་འདྲའི་གི་ལས་ཀ་ཅིག་ཨ་ནི་ད་ང་ཚོ་སྲིད་ཟུར་མཆོག་གིས་བཞེས་འདུག་བ། འདི་ཡིན་དུས་ཙམ་པ་ལ། འདི་བྱེད་དུས་ཙམ་པ་ལ་ད་ང་ཚོ་ལ་ཏོག་ཙམ་ཅིག་དུས་ཚོད་ཉུང་ང་འདྲ་བོ་ཆགས་ཀྱི་རེད་བ། གང་ཡིན་ཟེར་ན་ཕ་གི་ལ་དུས་ཚོད་ད་བོད་པའི་སྐོར་བཤད་དུས་ཙམ་པ་ལ་ཨ་ནི་དེབ་མང་པོ་ཞེ་པོ་ཀློག་དགོས་ཡོད། སྤྱིར་བཏང་གི་ད་ཁྱེད་རང་ཚོ་གོ་ཡོད་ཀྱི་རེད། དང་པོ་རེད་བ། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ཏོག་ཙམ་ཅིག་ཕངས་པོ་འདྲ་བོ་ཅིག་དང་སྐྱོ་ལང་ལང་འདྲ་བོ་ཅིག་དང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ནས་ད་ཅིག་མི་དེ་བདག་པོ་རྒྱག་ཐུབ་མ་སོང་བ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཅིག་སླེབས་སོང་། ད་ཤུགས་ཆེན་པོ་སླེབས་སོང་། ད་གང་ཡིན་ཟེར་ན། འདས་པའི་གི་ལོ་10འི་རིང་ལ་དངོས་གནས་ཁོ་རང་བྱས་རྗེས་ཧང་སང་ཡ་ཆེན་པོ་རེད་བ། འོ་དེ་འདྲ་རེད་འདུག་བ། ད་འདི་ད་ངས་ལབ་མ་རེད། ཁྱེད་རང་ཚོ་ཡང་ཧ་གོ་གི་རེད་བ། འདི་བྱས་ནས་ད་ད་རིང་འདི་ལ་ཊོ་རོན་ཊོ་ལ་དངོས་གནས་ཁོ་རང་སྲིད་ཟུར་ཕེབས་པ་འདྲ་བོ་མི་འདུག་སྲིད་སྐྱོང་། དངོས་གནས་ཁོ་རང་སྲིད་སྐྱོང་ད་ལྟ་ཡིན་དེ་སྐྱོ་འདྲ་བོ་གི་ཊོ་རོན་ཊོ་མི་མང་གི་ཧང་སང་ཡ་གི་ད་དངོས་གནས་ཆོལ་ཁ་གསུམ་གི་རེད་བ། མི་གི་ཨ་ནི་ཧང་སང་ཡ་གི་ཅིག་ཕེབས་བསུ་སྣེ་ལེན་གཟབ་རྒྱས་བྱས་རེད་བ། འདི་གི་ད་ད་རིང་འདི་རེད། ད་ངས་སྟོན་ཡོད་ད་ཁྱེད་རང་ཚོ། ཨ་འདི་བཀྲ་ཤིས་ལགས་རེད། བཀྲ་ཤིས་ལགས། བཀྲ་ཤིས་ལགས། དེ་ཅིག་ཕེབས་ད། བཀྲ་ཤིས་ལགས། ཁ་སང་ངེད་ཀྱི་ཨེར་པོར་ལ་དྲི་བ་དྲི་རྒྱུ་ཡོད་རོ། སྐད་གསལ་པོ་བྱས་འཛུལ་མི་འདུག་ཨ། ད་རིང་དེ་ཐག་ཉེ་ཟིན་ད། ད་བཀྲ་ཤིས་ལགས་ད་གོ་སྒྲིག་ཚོགས་ཆུང་གི་ད་ཡོད་ན་མེད་ན་འགན་འཁྱེར་མཁན་འདྲ་བོ་དུ་མ་སོང་། བཀྲ་ཤིས་ལགས་རེད་འདུག་རོ། འདི་རེད་བ། ད་གཙོ་བོ་ད་ལས་ཀ་བྱེད་མཁན་ཚང་མ་རེད་བ། ཁོ་ཚོ་ཧ་ལས་པའི་ད་ག་ལ་བར་ཁོ་ཚོའི་གི་ག་ལ་བར་ད་ལྷག་བསམ་རྣམ་དག་ཨ་ནི་ནུས་པ་མཉམ་སྤུངས་པའི་ག་རེ། ནུས་པ་མཉམ་སྤུངས། ཨ་ནི་ཕྱག་རོགས་མཉམ་འབྲེལ་དཔེ་མ་སྲིད་པའི་ཧ་ལས་པའི་ཨ་ནི་དཀའ་ལས་ཞེ་པོ་རྒྱག་ཐེག་མི་འདུག་བ། རོ་རོ་རོ། ད་འདི་ལམ་ཁ་ལམ་ཁ་འགྲོ་ཆོག་ཆོག་རེད་ཅེས་ཆགས་ཡོད་ཀྱང་། སྤྱི་བཏང་གི་ཁ་སང་མཛད་རིམ་བྲིས་བཞག་པ་ནང་བཞིན་རོ། མཛད་རིམ་དུས་ཚོད་ཏག་ཏག་ལ་འགྲོ་ཡ་འདི་གི་དེ་འདྲའི་གི་ནུས་པ་འདི་རོ། ད་ཁྱེད་རང་མཛད་རིམ་ཏག་ཏག་འགྲོ་མ་འགྲོ་འདི་ཁྱོད་ལག་པ་ལ་ཡོད་རོ། འདི་ཡིན་དུས་ཙམ་པ་མཛད་རིམ་ཁ་སང་སྒང་ནས་མར་དུས་ཚོད་བྲིས་པ་ནང་བཞིན་གྱི་མི་འདུག་བས། ཡར་མར་ཆུད་ནས་མེད་པར་དུས་ཚོད་མཛད་རིམ་དུས་ཚོད་ཏག་ཏག་ག་ལ་འགྲོ་ཐུབ་ཡ་འདི་འདྲའི་གི་ད་སི་ཊེ་ཊི་ཇི་འདྲ་བོ་འདི་ག་རེད། ད་འདིའི་རྒྱབ་ལོགས་ལ་ད། ད་གཙོ་བོ་དེ་ང་ཚོ་འདི་རེད་བ། དེ་གཙོ་བོ་ང་ཚོ་པི་ལེ་ནིང་དེ་རེད་བ། འཆར་གཞི་དེ་ཡག་པོ་བཏིང་དགོས་རེད་བ། ང་ཚོ་འདི་སྔོན་ནས་ཚོགས་འདུ་བཞི་སྔོན་ནས་རེད་བ། བཞི་པའི་ཚོགས་འདུ་བཞི་གི་སྔོན་ནས་བྱས་ན་ང་ཚོ་འདིའི་མཛད་རིམ་འདི་འགྲོ་སྟངས་ཀྱི་རེད་བ། ཨ་ནི་ཚོགས་འདུ་ཚོགས་པའི་སྐབས་དེ་རེད་བ། ག་དུས་ཡིན་ནའི་འདི་འགོ་ནས་གཞུག་གུ་བར་དུ་འགྲོ་གི་ཡོད། ད་དེ་འདི་བྱས་འདི་ད་འདི་བྱས་འདི་བྱས་ལབ་ནས་ད་འདི་འདྲ་བྱས་ནས་ཏེ་སི་ཐེངས་མ་ཁ་ཤས་ཅིག་བྱས་རེད། ཨ་ནི་འདི་ ཟབ་སྦྱོང་འདྲ་བོ་སྤྲད་རེད་ད་འདི། འོ་འདི་རེད། ཨ་ནི་འདི་ག་ལ་ང་རང་ཚོ་གལ་ཆེ་ཤོས་ཅིག་ག་རེ་ཟེར་ན་ང་རང་ཚོ་འདི་ག་ལ་འགན་འཁུར་རྣམ་པ་ནང་ལ་བ་ལས་བགོས་བྱས་བྱས་བ། Designation of the job འདི་དཔེ་མ་སྲིད་ཡག་པོ་བྱས་ཡོད་རེད། གལ་ཆེ་ཤོས་འོ་འདི་བརྩི་ཡོད་རེད། ཨ་ནི་འདི་གི་ཕར་ཚུར་ཇུས་ཤུགས་ཇུས་གཏོགས་བྱེད་མ་དགོས་བྱས། རོ། འདི་གའི་སྐད་བཤད་དགོས་ན་ང་རང་ཚོགས་འདུ་ནང་སྐད་བཤད། ཨ་ནི་ལས་ཀ་འགན་སྤྲད་ཚར་བ་བྱས་ལ་ཁོ་རང་གིས་ད་འདི་ནང་ལ་ང་རང་ཚོའི་གུ་རུབ་ནང་ལ་བཤད་ཡོང་དགོས་བ། དེ་འདྲ་ཡིན་ན་བྱས་ཨ་འདི་ཨེ་པུ་རུབ་བྱས་ན་འདི་བྱས་ལ་ང་ཚོ་ཐེ་བྱུས་བྱས་མེད་པ་བྱས་ཇུས་གཏོགས་བྱས་མེད་པ་བྱས། དང་བླངས་ཡིན་པར་བྱས་ན་ཁོ་རང་གིས་གདམ་ཡས་བྱས་ཨམ་ག་ཚོད་ཆུད་དེ་འདྲ་བྱས་ནས་ད་ང་ཚོ་ཚགས་ཚུད་པོ་ཡོང་ཡ་དེ་གཙོ་བོ་དེ་ད་ལྟ་བྱ་རུང་མཉམ་འབྲེལ་དང་ཨ་ནི་ད་ག་ནང་བཞིན་མི་མང་གི་རྒྱབ་སྐྱོར་ཡག་པོ་ བསམ་གྱི་འདུག་ཨ་ནི་གལ་ཆེ་ཤོས་དེ་རེད་བ། ད་ ད་དང་པོ་འདི་ག་ལ་རོ། མི་མང་གི་རྒྱབ་སྐྱོར་ལབ་དུས་ཙམ་པ་ཁྱོད་རང་ཚོ་གི་ད་ལྟ་རྐུབ་བཀྱག་ཐོད་པའི་འདྲ་བོ་ཅིག་མང་པོ་ཅིག་བསྒྲིགས་སོང་། འོ་འདི་རྐུབ་བཀྱག་ག་ཚོད་ད་ཅོག་ཙེ་ག་ཚོད་ངས་ད་ཅི་ལབ་ཡ་ཅིག་ལབ་ཡིན། ཡང་ནམ་པ་ཏག་ཏག་བསྡད་ཡོད་མེད་གང་ཞིག་ད་ཁྱོད་རང་ཚོ་གི་ཅོག་ཙེ་ག་ཚོད་15་འདྲ་བོ་ཅིག་གི་ཐོད་པའི། རེད། ད་ཅོག་ཙེ་ལ་ནི་རེད་རེད། ཊེ་བལ་རེད་ལ་ད་མི་བརྒྱད་བརྒྱད་ཡོད་རེད་བ། ང་ཚོའི་འཆར་གཞི་དང་འདི་གཉིས་ལ་ག་ལ་གོ་ད་ཆ་རྐྱེན་བཙོང་བཞག་པ་དང་ཨ་ནི་ཞལ་འདེབས་རྒྱག་མཁན་དང་འདི་འདྲས་ཡོད་རེད་བ། དེ་འདྲས་རྩིས་རྒྱབ་ནས་ཡོང་དུས་ང་རང་ཚོ་དེ་ལ་རེད་བ། མི་700་ག་ལ་གོ་750 800་བར་དུ་སླེབས་ཡ་གི་འདི་འདྲས་ཀྱི་ང་ཚོ་དང་པོ་གྲ་སྒྲིག་བྱས་རེད། ད་ཡིན་པ་ཡིན་ནའི་རྗེས་ལ་ཡང་དགོས་དགོས་རྩ་ལ་ག་ལ་གོ་ཆ་རྐྱེན་གཏོང་མཁན་མང་པོ་ཞིག་འདུག་བ། རོ་རོ་རོ། འདི་འདྲས་བྱས་ནས་ཨ་ནི་ང་ཚོ་ག་ལ་གོ་དེ། ཡང་ཐོད་པའི་རྒྱག་པ་བྱས། ཡང་རྒྱ་ཆོག་15་ཐོད་པ་རྒྱག་པ་བྱུང་ཤག་ལགས་སོ། ད་དེ་ང་རང་ཚོ་ཡང་ང་རང་ཚོའི་དང་པོ་ནས་འཆར་གཞི་ཡོད་ད་དེ་ལ། ཨོ་ཧོ། དེ་ས་ཆ་རྒྱབ་དེ་སྟོང་པ་དེ་བཞག་ཡོད་རེད། ང་རང་ཚོ་མི་འཛོམས་མེད་དེ་བྱས། ཨ་ནི་རྒྱ་ཆོག་འདི་གས་དང་རྐུབ་བཀྱག་འདི་གས་གྲ་སྒྲིག་ཕ་གས་བཞག་གལ་སྲིད་མི་ཐེ་རྒྱས་པར་ཤི་ན་འདི་ཚུར་འཐེན་ཆོག་ཆོག་གྲ་སྒྲིག་ཡོད་པ་འདི་ང་ཚོ་འདི་འདྲས་བྱས་ནས་ གྲ་སྒྲིག་བྱས་པ་དཔེ་མཚོན་དང་། འདི་གི་གྲ་སྒྲིག་བྱེད་མཁན་རྐུབ་བཀྱག་དང་དཔེ་བཤད་ན་ཡེ་ཤེས་དང་ཨ་སྟོབས་རྒྱལ་དང་ཁོ་ཚོས་ཧ་ལས་པའི་ཡག་པོ་བྱས་ཤག་ཨ་ལེ་ལེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཁྱེད་རང་མེ་ཌི་སན་ལ་ཝེལ་ཀམ་ཡིན་ལབ་ནི་མར་ཀོ་མེན་མང་པོ་བྲིས་ཤག་ཨོ་ལགས་སོ་ལགས་སོ། ཡིན་ད་ཡིན་ད། ལགས་སོ། སྤྱི་བཏང་གི་ཁོ་ར་བཀྲ་ཤིས་ཁོ་ར་ར་ཛན་སད་ཝ་ལབ་ནི་ཡུ་ཊུབ་སྒང་ལ་ཨ་ནི་ཁོ་རང་གློག་བརྙན་དང་དེ་འདྲ་བཟོ་ཡས་དཔེ་དགའ་པོ་རེད། ཚེ་རིང་རྒྱུད་སྨད་ནས་བྱས་ནས་མང་པོ་ཅིག་ལ་ཨ་ནི་འདི་བཟོས། ད་དེ་ཁོང་ཚོ་གི་མར་ཁྱེར་འགྲོ་གི་འདུག་ངས་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་ཅི་དེ་མར་དེ་མར་ཁྱེར་འགྲོ་སོང་། གོ་ང་པར་རྒྱག་ཡིན། ཚུར་ཅིག་ལྟ་ད། ཚུར་ཅིག་ལྟ་ད། ཡེ། དེ་མར་དཀོན་མཆོག་གསུམ། འབྲི་མར་རེད། ཨ་མ་མ་མ། གཡག་གསུམ། གཡག་མ་ལ་ད་མཛོ་གསུམ་ལ་ད། གཡག་དེ་མར་དེ་ཤ། ཨ་ལས་ད་ལྟ་འདི་མར་འདི་བོད་རང་ནས་བཏང་ཡོང་རྒྱུ་རེད་ཟེར་རོ། གཡག་ནས་ཡིན། འབྲི་ནས་ཡིན། མཛོ་ནས་ཡིན་ཅེས་ལབ། གཡག་ཆིས་ལ། རོ་རོ་རོ། གཡག་ལ་འོ་མ་བཞོ་ཡ་ཡོད་མ་ར། གཡག་ཕོ་གཡག་མོ། འདི་ང་ཚོ་བོད་པའི་གི་འདི་ནང་ལོགས་ཀློག་དེབ་ནང་ལོགས་ལ་ཡོད་ད། དེ་ཚོ་དམིགས་བསལ་ལམ་སང་ཁ་ཐུག་གི་རུ་ཟ་ཡ་ཟེར་མཁན་མ་རེད། ཡིན་ན་ད་རེས་སྲིད་ཟུར་དེ་ལ་ཕེབས་པའི་སྐབས་སུ་ལ་ང་ཚོ་ང་རང་ཚོ་ཐུན་མོང་མ་ཡིན་པའི་བོད་ཀྱི་སྲོལ་རྒྱུན་རིག་པའི་གི་ཞལ་ལག་རྟེན་འབྲེལ་ཆེད་དུ་ང་ཚོ་སྲིད་ཟུར་འདི་ལ་བཤམས་རེད་བ། རོ་རོ་རོ་རོ། ད་དེ་ཁ་ཐུག་ཐུག་གི་ཆེད་ལ་ཡ་ཟེར་མཁན་ཡ་མ་རེད། ཡིན་ན་རྟེན་འབྲེལ་མཚོན་བྱེད་ཙམ་ཅིག་རེད། རོ་རོ་རོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད། ད་ལྟ་ཚ་བ་ཚ་བོ་ཆེད་དུ་མར་མར་བཞུར་ཡོང་། བཞུར་ཡོང་གི་རེད། རེད་རེད་རེད། ལགས་སོ་ལགས་སོ། ལགས་སོ། ང་ཚོ་སྤྱི་བཏང་གི་རོ། འཛིན་གྲྭ་གཉིས་པ་རེད་གསུམ་པ་རེད་ཅིག་གི་ཀློག་དེབ་ནང་ལ་བོད་པའི་གི་ད་ལྟ་ང་ཚོ་བོད་ཡིག་གི་ཀློག་དེབ་ནང་ལ། གཡག་མོ་ལ་འབྲི་ཟེར་བ་རེད། འབྲི་ནས་འོ་མ་བཞོ་བ་རེད། གཡག་གི་སྤུ་ལ་ག་ལེ་གཡག་གི་སྤུ་ལ་རྩིད་པ་ཟེར་ལབ་ནས་མང་པོ་ཡོད། འོ་འདི་ཡོད་རེད་ད། དེབ་ཁོ་རང་ནོར་བསྡད་འདུག་ད་ལྟ་གཡག་མོ་ལ་འབྲི་ཟེར་བ་རེད་ལབ་ནས། ཡོད་རེད། འཛིན་གྲྭ་གཉིས་པ་གི་ཀློག་དེབ་ནང་ལ་ཡོད་རེད། གཉིས་པ་རེད་གསུམ་པ་རེད་གཅིག་རེད། མ་རེད་ངས་ལབ་ཡིན། འཛིན་གྲྭ་གཉིས་པ་ཀློག་དེབ་ནང་ལ་ཡོད་རེད་ལབ་ཡིན། གཡག་མོ་ལ་འབྲི་ཟེར་བ་རེད། འབྲི་ནས་འོ་མ་བཞོ་བ་རེད་ལབ་ནས། གཡག་མོ་ཁོ་རང་མེད་ན་གཡག་རེད། གཡག་མོ་ག་འདྲ་རེད། འཛིན་གྲྭ་གཉིས་པ་ཀློག་དེབ་ནང་ང་ཚོ་ཆུང་ཆུང་སྒང་འདི་འདྲའི་བསླབས་སོང་ལབ་ཡིན། གཡག་མོ་ལ་འབྲི་ཟེར་བ་རེད། འབྲི་ནས་འོ་མ་བཞོ་བ་རེད། གཡག་གི་སྤུ་ལ་རྩིད་པ་ཟེར་ལབ་ནས་རོ། རྩིད་པའི་དྲ་གུ་ཟེར་ལབ་ནས་འོ་ཇོ་རུ་མོ། པཱ་ལགས་ཨིན་ཊར་བིའུ་བྱེད་ཡ་ཡིན་ད། ཆུང་ཆུང་ཅིག་གང་ཡོད་མ་རེད། མྱོང་ཚོར་གི་ཁ་ཐུག་ཁོ་རང་རོ། ད་ད་རིང་འདིར་སྲིད་ཟུར་མཆོག་དེ་ཕེབས་ནས་རོ། ཨ་ནི་གོ་སྒྲིག་ཚོགས་ཆུང་ཡིན་ན་འདྲ། ཨ་ནི་མི་མང་གི་རྒྱབ་སྐྱོར་ཡིན་ན་འདྲ། ཨ་ནི་པཱ་ལགས་རང་གི་བསམ་པ་ལ་ད་ག་འདྲ་འདྲ་བོ་ཅིག་བྱུང་སོང་། པཱ་ལགས་ག་ནས་རེད་དང་པོ། འོ་འདི་འགྲེལ་བཤད་རྒྱག་ཡ་ཡིན་ད། ང་པཱ་ལགས་མིང་དང་ཨ་ནི་པཱ་ལགས་ཀྱི་ད་རྒྱབ་ལྗོངས་འདི་ཏོག་ཙམ་ཅིག་སྐྱེས་ཡུལ་འདྲ་བོ་ཅིག་འདི་རེད་ད། དམག་མི་རེད་ད། ཆུ་བཞི་སྒང་དྲུག་དམག་མི་གཉིས་པ་བེད་ཁོ་རང་མེ་མདའ་ཁོ་རང་འཁྱེར་ནས་འགྲོ་མཁན། སྒོར་མོ་གཅིག་དང་ཨ་ན་སྐྱེས་ཟ་མཁན་དེ་རེད། གླ་ཆ་ཉི་མ་གཅིག་ལ་རོ། རོ། པཱ་ལགས་ག་ནས་ཡིན་པས་ད། ཨོ། ད་ང་ད་ངོ་ཤེས་ཀྱི་རེད་བ། ཕ་ཡུལ་ག་ནས་ཡིན་པས། ང་ཕ་ཡུལ་གཙང་པ་རེད། གཙང་པ། ཨོ་ཁེ། ཕུར་བུ་ཚེ་རིང་། ཕུར་བུ་ཚེ་རིང་ཟེར་རེད། མིང་། ཨོ་ཁེ། ཨ་ནི། ད་ད་རིང་འདི་ག་འདྲ་ར་ཅིག་བྱུང་སོང་། ངས་ག་ཚོད་བཤད་ན་དེ་ནི་ཉུང་དྲགས་པའི་སྐྱོན་རེད་མི་འདུག་བ། རོ། དཔེ་མི་སྲིད་པ་ཡག་པོ་བྱུང་སོང་། ཨོ། སྲིད་སྐྱོང་འདིར་ཕེབས། ཨོ། ང་རང་གི་ཐོག་ནས་ནི་དཔེ་མི་སྲིད་པ་དགའ་བོ་བྱུང་། ཨོ། དེ་འདྲ་ང་ཧ་གོ་མེད་རེད་བ། རོ་རོ་རོ་རོ། མ་བྱུང་ངས་ཧ་མ་གོ། རོ། རེད་བ། ཅི་དང་། ང་རང་དངོས་གནས་དྲང་གནས་རྒྱ་གར་ས་ཐོག་ལ་སླེབས་ནས་ཀྱི་ལོ་ངོ་50་60་ཤེས་སོང་རེད་བ། ཨོ། ཨོ། ད་ང་ཚོ་བོད་པའི་གི་སྐྱབས་བཅོལ་ལ་སླེབས་པའི་གི་དངོས་གནས་དྲང་གནས་མི་རྩེ་གྲ་དེ་ངས་བློ་བཟང་སེང་གེ་བདམས་གི་ཡོད། ད་རྒྱལ་བ་རིན་པོ་ཆེ་བརྩི་མ་དགོས་པ་བྱས། ཨོ། རེད་བ། རོ། ཨོ་མི་རྩེ་གྲ་དེ། ཨོ་ཁོ་རང་ནང་བཞིན་གྱི་འཇོན་པོ་སུ་གཅིག་བྱུང་མ་སོང་ད་ལྟ་བར་དུ། ཨོ། བློ་བཟང་སེང་གེ་ནང་བཞིན་གྱི། རོ། དེ་ནས་དངོས་གནས་དྲང་གནས་ང་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས། ཨོ། མི་རྩེ་གྲའི་ནང་ནས། ཨོ། དེ་ནས་ཆུ་བཞི་སྒང་དྲུག་གི་ནང་ནས་ཀྱི་དངོས་གནས་ད་ལྟ་ཧ་གོ་གི་མི་འདུག་མི་ཤེས་གི། འབའ་པ་རྒན་ཡེ་ཤེས་ཟེར་ཡ་འདྲ་པོ། ཨོ། དེ་ཚོ་ཀྱང་དངོས་གནས་དྲང་གནས་མི་དྲག་དངོས་གནས་དྲང་གནས་ཡིན། ང་རང་གི་བློ་ལ་ང་རང་གི་དངོས་གནས་དྲང་གནས་མི་དེ་ཚོ་དངོས་གནས་མི་མང་ཚོ་ལ་གལ་སོང་ང་བསམ་ནས་ཀྱི་སེམས་དགའ་ལས་འདྲ་ཅིག་ང་དེ་འདྲ་བྱུང་། དེ་ཡིན་ན་དེ་ནི་ད་ང་དངོས་གནས་དྲང་གནས་2018་ཀྱི་ལོ་ལ་ང་དེ་ སྲིད་སྐྱོང་ལ་བསྟོད་པ་ཕུལ་ཡས་ཅིག་ང་གཞས་ཅིག་རྩོམ་པ་ཡིན་ང་རང་གིས། ད་ཅིག་ང་ཕུལ་ས་ཅིག་སྐད་བལྟས་ས་རག་སོང་། ང་རང་ཡིད་ཆེས་སེམས་དེ་བདེ་པོ་རེ་བྱུང་མ་སོང་། ད་ད་དགོང་ཅིག་ཕུལ་ཐུབ་ན་བསམ་ནས་ཀྱི་ཡི་གེ་ཅིག་ཞུས་པ་ཡིན་ན་ང་ཕུལ་ཡ་རག་མ་སོང་། ཡང་ཡོང་གི་མ་རེད་ས། རོ་རོ། བང་རིམ་རེ་ཅིག་བྲིས་ཡོད་ས། ད་དེ་རིང་དེ་གོ་སྐབས་ཅིག་རག་ནས་ཀྱི་སྲིད་སྐྱོང་གི་བསྟོད་པ་དེ་ཅིག་ཕུལ་ཡ་རག་མི་ཡོང་བསམ་ནས་ང་ཡོང་དགོས་ཡ་རྩ་བ་དེ་འོ་དེ་ཡིན། འོ་དེ་འདྲ་ཅིག་ཡིན་ལས་ད་ཡིན་ང་ཞེ་དྲག་ཞུ་ཡ་ག་ཡ་མེད། ལགས་སོ། བསྟོད་པ་དེ་ཡང་བསྐྱར་ཅིག་ཕུལ་དང་། འདི་ན་ཁ་སང་བསྟོད་པ་ཕུལ་མཁན་ལ་འདི་བསྟོད་པ་བཏང་གི་འདུག་ཨ། ད་ལྟ་ག་ལ་འོ་རེད། ང་ཚོ་ཕེབས་བསུ་ལ་ཡིན་ད་མ་རེད། ད་འདི་བསྟོད་པ་དེ་ཅིག་འགྲེལ་བཤད་འདྲ་བོ། ཟེར་ན་ངས་ཀྱི་ཁྱེད་རང་ཚོ་ལ། དེ་རིང་བཀྲ་ཤིས་ཉི་མ་ཤར་ར་ལ། བཀྲ་ཤིས་ཀྱི་ཉི་མ་ཤར་ར་ལ། དེ་རིང་ཡ་ལ་བཀྲ་ཤིས་ཉི་མ་ཤར་བ་ལ། ཉི་མ་ལ་རྒྱལ་མཚན་བཀྲ་རེ་ཤིས་ནས་ཡང་རེ་ཆགས་ཀྱི་རེད། ཡང་རེ་ཆགས་ནི་བཀྲ་རེ་ཤིས་ཀྱི་རེད། ཨོ་ཚིག་དེ་རང་རེད། ཨ་ལེ་ལེ་ལེ། ཨོ་ཧོ་ཧོ། ཨོ་སོ་སོ་རྟེན་འབྲེལ་གྱི་ཚིག་འདྲ་དེ་འདྲ་རེད། རོ་རོ། གཞས་ཟེར་ན་དེ་ནི་གཞས་བཏང་ཡ་དེ་འདྲ་མ་རེད། རྟེན་འབྲེལ་གྱི་ད་དཔེ་ཁོ་རང་ཚིག་ཐོབ་ཤག་ཨོ་རོ། བསྟོད་པ་དེ་འདྲ་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་གོ་སྐབས་གནང་བ་ལ་ང་ཐུགས་རྗེ་ཆེ་གནང་། ཨ་མ་ཡིན་པ་རོ། གོ་གོ་གོ་གོ། རོ་རོ་རོ། ཡིན་ད་ཡིན། ད་ང་ཚོ་མི་རབས་རྒན་པ་ཚོ་གི་མི། མ་རེད། རོ། མི་རབས་རྒན་པ་ཚོ་གི་རོ། ཨ་ནི་ང་ཚོ་ད་ག་ལ་འོ་རེད། ཨོ་བྱས་རྗེས་དེ་ཚོ་རོ། ད་ཁྱེད་རང་ཚོ་གི་མ་ཤེས་ན་རོ། ཨ་ནི་ཤེས་མཁན་ཡོད་མ་རོ། ག་ལེ་ག་ལེ་རྫོགས་འགྲོ་གོ་རོ། འདི་གོ་སྐབས་མ་རོ། མི་རབས་རྒན་པ་དེ་ངས་ཀྱི་བསམ་ཚུལ་བྱས་པ་ཡིན་ན་རོ། མི་རྙིང་པ་ཚོ་སྙིང་རྗེ་སྙིང་རྗེ་སེམས་ཤུགས་ཡོད་རེད། སྙིང་རྗེ་ཟེར་ཡ་མ་གཏོགས་པའི་དངོས་གནས་དྲང་གནས་ཀྱི་གཏིང་ནས་ཀྱི་དངོས་གནས་ཤ་ཚ་བྱེད་མཁན་ཅིག་མི་འདུག་བསམ་གྱི་འདུག་ད་ང་རང་གི་ཡང་། རོ། ད་གི་ད་ངས་ད་དགོང་ཡིན་ན་དེ་ནི་ངས་ཀྱི་གཞས་བཏང་བཅུག་རོགས་ཞེས་ཟེར་ལབ་དུས་གང་ལ་གི་ང་ཚོ་བང་རིམ་བཟོས་ཚར་རེད་ས། ད་ང་རང་ཚོ་མི་ལ་གི་དངོས་གནས་སྐར་མ་3་ཅིག་ང་ལ་གོ་སྐབས་སྤྲད་ཐུབ་ཀྱི་ཡོད་མ་རེད། རོ་རོ། རང་བཙན་ནི་རྒྱ་མི་གི་ལག་པ་ནས་ལེན་ཡ་རེད་ཟེར། ད་ག་ནས་ལེན་ཐུབ། རོ་རོ། སོ་སོ་མི་ལ་དངོས་གནས་སྐར་མ་10་15་སྐར་མ་5། རོ་རོ། གསུམ་བཞི། རོ། འདི་ང་ལ་གོ་སྐབས་སྤྲད་ཀྱི་མི་འདུག་ང་ཐེངས་མ་མང་པོ་སྤྲད་མ་མྱོང་། ཨ་ལེ་ལེ། ཨོ་དེ་འདྲས་ཀྱི་ང་ད་བེད་ཐོག་ཁོ་རང་ཁྱེད་རང་ཟེར་བ་ལ་དངོས་གནས་མི་རྙིང་པ་གཅིག་བྱས་ཕྱི་གཉིས། དངོས་གནས་གང་ཡིན་ཉམས་མྱོང་མང་པོ་ཡོད་རེད་བ། ཉམས་མྱོང་མང་པོ་ཡོད་ན་དེ་སྒང་ལ་སླེབས་ནས་ཀྱི་ཅིག་བཤད་ས་རེ་ཅིག་རག་པ་ནི་མཉམ་དུ་བཤད་ཀྱི་རེད་བ་ང་ཚོ་གི། རོ་རོ། སྐད་ཆ་ཐོག་ནས་ཡིན་ན་ང་ཚོས་བཤད་ཀྱི་རེད། གཞས་ཀྱི་ཐོག་ནས་ཡིན་ན་ང་ཚོས་བཏང་གི་རེད། རོ་རོ་རོ། ད་ད་ལྟ། ཡར་སླེབས་ཀྱི་ཁོ་རང་མེད་ན་ང་ག་རེ་བཤད་ཡོད་རེད། ད་ལྟ་བ་ལ་ཡི་གེ་བྲིས་ཤག་རོ། མི་260་ལྷག་གིས་གཟིགས་གནང་ཞུ་ཤག་ར། དངོས་གནས་སེམས་པ་དགའ་དགོས་པ་རེད་འདུག་ས། བཀའ་དྲིན་ཆེ་ས་ད། ཨ་ལེ། ཨོ། ཨའོ། ཨིན་ཊར་བིའུ་མང་ཙམ་ཡོད་ད། རེད་རེད་རེད། མི་གྲངས་མང་པོ། ཨོ་ང་དེ་ཨིན་ཊར་བིའུ་ལེན་ཚར་ཟིན་ད་ལྟ། པར་ཕེཀ་ཊི། ཐུགས་རྗེ་གནང་། ཡ་ཡ་ད་ངས་སྐོར་ར་ཅིག་རྒྱག་ཤག་རོ། གཅིག་མཐའ་མ་གཅིག་ཞུ་ཡས་ཡོད། མཐའ་མ་ད་བོད་མི་མང་གཟིགས་དེ་ངས་བོད་པ་ཡོངས་རྫོགས་ལ་ད་ཆེ་ཡ་ད་ཆུང་བ་ཚང་མ་ལ་མདོར་བསྡུས་ནས་གཅིག་བཤད་ན། མདོར་བསྡུས་ནས་གཅིག་བཤད་པ་ཡིན་ན། ང་ཚོ་མི་མང་ཟེར་ཡ་དེ་དངོས་གནས་དྲང་གནས་ཡིན་རྡོག་རྩ་གཅིག་སྒྲིལ། དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པ་ཡག་པོ་འདུག་ད་དེ་ནས་མི་རེ་ཟུང་གི་སློབ་སྦྱོང་ཡོད་ལ་མེད་ལ་ཅིག་ཡོད་རེད་བ། དོན་དུ་ཕར་ཕར་དཀྲུག་དཀྲུག་བསྡད་ཀྱི་འདུག་བ། ཨོ་ད་ག་རང་མི་ཤེས་ང་ཤེས་མེད། མི་མང་ལ་ཤེས་མེད། མི་མང་དཔེ་མི་སྲིད་པ་ཡག་པོ་རེད། ལགས་སོ། ཨོ་ཐུགས་རྗེ་ཆེ། བཀྲ་ཤིས་ལགས་གཅིག་གསུངས་དང་། ཨ་ལེ་འོ་ད་དེ་རིང་གི་ང་ཚོ་གཞོན་སྐྱེས་ཚོ་ལ་ང་རང་ཚོ་མཛད་སྒོ་ཞིག་གྲ་སྒྲིག་བྱས་པ། ཨོ་ཧོ། དེ་Youth Leadership Matters ཟེར། ཨོ་ཧོ། འོ་དེ་ཧ་ལས་པའི་ཡག་པོ་བྱུང་སོང་བསམ་སོང་། དེ་རིང་ནམ་རྒྱུན་ང་ཚོ་Harmony Room ལ་དེ་ཡག་པ་རེད། དེ་ཡས་ང་ཚོ་ཏག་ཏག་ཁང་ཞིག་དང་ནི། ཤོང་མ་སོང་། ཤོང་མ་སོང་། ད་མི་རྒན་པ་དེ་གས་མར་སྐྱོ་པོ་བྱུང་ད་ཡིན་ནའི། རོ་རོ། ཧ་ལས་དཔེ་ཡག་པོ། ད་དེ་ནང་ལ་དམིགས་བསལ་ག་རེ་ངས་ག་རེ་དོ་སྣང་བྱུང་སོང་ན་ང་ཚོ་གཞོན་སྐྱེས་ཚོ་ལ། དེ་ཁོང་ལ་དེ་གསུང་བཤད་གནང་པའི་ཁ་ཐུག་ཚང་མ་ག་རེ་དགོས་རེད། དོ་སྣང་ཤུགས་ཆེན་པོ་བྱས་ནས་མི་འགྱུར་བ་དེ་གསལ་པོ་རེད་ཤག་ལགས་སོ། རེད་དོ། ད་ག་དེ་ཤེས་ཤེས་རྗེས་ལ་དྲི་བ་དྲིས་ལན་གྱི་སླེབས་པའི་ཁ་ཐུག་ལ་དྲི་བ་རྫོགས་ཡ་མི་འདུག་བ། རོ་རོ་རོ་རོ། དེ་ཚང་མ་གཅིག་གི་རྗེས་ལ་དྲི་བ་གཅིག་རྫོགས་ཀྱི་འདུག་ཚང་མས་ཀྱི་ཡག་པོ་བྱུང་སོང་། དེ་སྲིད་དེ་ཁོ་རང་ཚོ་ལ་ཞེ་པོ་ཅིག་ཕན་སོང་བསམ་གྱི་འདུག་ལགས་སོ། སྲིད་ཟུར་ཡིན་པར་བྱས་ན་རྒྱ་གར་དང་ཕྱི་རྒྱལ་དང་ག་པར་ཕེབས་པར་ཟིན་ནས་རེད་བ། ཟམ་གདོང་གནང་ག་ཌིས་ཀ་ཤན་གནང་ག་ཨིན་ཇི་གནང་ག་དེ་འདྲ་ཞུས་གནང་འདུག་བ། ཨོ་ཧོ། ཚང་མས་ཀྱི་ད་ཝེ་ལིའུ་ཅིག་གཟིགས་ནས་རོ། གནང་དགོས་རེད་བ། ད་འདི་ང་རང་ཚོའི་ དེ་ལ་ཕི་རི་རེད་བ་ད། རེད། དེ་ཕེབས་པའི་ཞོར་ལ་ང་རང་ཚོ་གཞོན་སྐྱེས་ལ་དེ་ག་ལ་ཕུལ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཡོད་བསམ་གི། དེའི་ཆེད་ནས་ང་ཚོ་གི་དེ་གོ་སྒྲིག་ཞུས་པ་རེད། ཨ་ལེ་ལེ། གོ་སྒྲིག་ཞུས་ནས་དམིགས་ཡུལ་གལ་ད་ག་རང་འགྲུབ་སོང་བསམ་གི་འདུག་རེད་ཤག་ཚང་མས་ཀྱི་དགའ་བོ་བྱས་སོང་ཟེར་བ་ལ་དམིགས་བསལ་ཚང་མ་འདི་ཚོ་གི་དངོས་གནས་ཁོ་རང་གི་ད་ག་ལ་བ་ལ་བསྔགས་བརྗོད་དང་ཨ་ནི་དགའ་བོ་ཞིག་བྱུང་སོང་། དེ་འདྲའི་ལན་དེ་རེད། འབྱོར་ཡོང་གི་འདུག་ཐུགས་རྗེ་ཆེ། ལགས་སོ་ལགས་སོ། སྤྱི་བཏང་གི་ངས་ཞུ་བ་ར་ཅིག་ཡིན་ན་རོ་ད། ཆུ་ཚོད་1་དང་ཕྱེད་ཀ་གི་ཨི་ཝེན་འདི་ཨ་ནི་ཆུ་ཚོད་3་རིང་ག་ལ། མི་མང་སློབ་ཕྲུག་དྲི་བ་མང་དྲགས་ནས་རོ། ཆུ་ཚོད་3་རིང་ག་ལ་དགའ་སོ་ད། འདི་ག་སྐྱིད། ཆུ་ཚོད་3་ལྷག་ཅིག་འོ། འདི་འདྲ་རེད་ད་དེ། ཁོ་རང་ཚོ། ལས་བྱེད་ཚོ། ད་དངོས་གནས་ཁོ་ར་ད་ལྟ་དེ་ཡག་པོ་བྱུང་ནས་འཛམ་བུ་གླིང་གི་ད། ད་ལྟ་དེ་སྲིད་ཟུར་མཆོག་དེ་ལ་ཕེབས་ནས་རོ། ཨ་ནི། ཁྱོད་པར་རྒྱག་གི་ཡོད། ཨ་ལེ། ད་ངའི་དོན་དག་རྡོག་རྡོག་དེ། སྲིད་ཟུར་མཆོག་དེ་ལ་ཕེབས་ནས་རོ། ཁྱེད་རང་ཚོ་དགའ་དགོས་ཡ་དང་འདི་འདྲས་ཀྱི་ད་ཡག་པོ་བྱེད་ཤག་ལབ་ནས་བསྔགས་བརྗོད་བྱེད་ཡ་གི་རོ། རྒྱབ་ལོགས་ལ་ལས་ཀ་བྱེད་མཁན་ཚང་མ་ཁོང་ཚོ་རེད་ད། ངས་ཁྱེད་རང་ཚོ་ལ་སྟོན་འོ་དེ། དངོས་གནས་རེད་ད། སྤྱི་བཏང་གི་ཞུ་བ་ར་ཅིག་ཡིན་ན། ད་ལྟ་དེ་ལ་ད་གོ་སྒྲིག་དངོས་གནས་ཁོ་རང་ཉི་མ་གཅིག་མ་རེད་གཉིས་མ་རེད། བེད་ཁོ་ར་ཟླ་བ་ནས་ཟླ་བ་ཁོ་རང་ཟླ་བ་ནས་ཟླ་བ་ཁོ་རང་དཀའ་ལས་བརྒྱབ་ནས། ཡོད་ད་ཡོད་ད། ཤོག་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 ཨེ་ཁ་སང་གྲོ་ཞིབ་ཟེར་མཁན་དེ་ཚོ་ལྷག་ཤག་ས་ཤོག་ཏེས་ཏེ་ཏེས་ཏེ། ཡ་ཡ་ཡ། ད་ང་ཁྱོད་ཚང་མ་ལ་གཅིག་གཅིག་བྱས་ནས་དྲི་བ་བཏང་ག་ལེན་ཡིན་ད་ལོ། ད་ལྟ་ནས་གྲ་སྒྲིག་བྱེད་ཡ། རོ་ཡ། ང་དང་པོ་དྲི་བ་དེ་བཏང་གི་དེ་ཁ་ཐུག་ཁོ་རང་དེ་ཤོད་ད། དེ་གཅིག་ཤོད་ད། མི་ཨ་ར་ཡོད་རྒྱུ་ཚང་མ་ལ་བཏང་ཡིན་ད་དང་པོ་ལགས་བྱས། ད་ད་རིང་དེ་ཁྱེད་རང་གིས་ད་གོ་སྒྲིག་བྱས་ཡོད་རེད་བ། འདི་ནང་ནས་ད་ཁྱེད་རང་གི་འདོད་པ་དང་མ་སོང་ན་1་ནས་10་བར་དུ་ག་ཚོད་ཁེངས་སོང་ད། ད་དེ་རིང་དངོས་གནས་ཀྱི་ང་བརྒྱ་ཆ་1་ནས་10་བར་དུ་བརྩིས་ན་ད། དངོས་གནས་བྱས་ན་སྔོན་མ་ནས་སྲིད་སྐྱོང་2021་དུ་ཐག་བཞག་ཡོད་རེད་དེ། དེ་དུས་ང་ཚོ་ཊོ་རོན་ཊོ་གི་གོ་སྒྲིག་བྱེད་ཡ་ཡིན་ཞུས་ཡོད་རེད། ཡིན་ན་དེ་ནད་ཡམས་རྒྱ་ནད་དེ་གི་རྐྱེན་གྱིས་བྱུང་བ་མ་རེད། རོ་རོ། ད་དེ་རིང་དངོས་སུ་འདི་ཡག་པོ་བྱུང་། ཨ་ནི་ཅིག་གོ་སྒྲིག་དེ་ཚོ་ཚགས་ཚུད་པོ་བྱུང་། སྲིད་སྐྱོང་འདི་སྲིད་ཟུར་འདི་ལ་ཕེབས། ཨ་ནི་དཔེ་མ་སྲིད་ལ་ཡག་པོ་བྱུང་སྟེ་དཔེ་དགའ་ཚོར་ཆེན་པོ་སྐྱེས་སོང་། ལགས་སོ། ཨ་ནི་ང་ཚོ་དེ་ཊོ་རོན་ཊོ་ཡོངས་རྫོགས་དེ་དངོས་གནས་ཀྱི་མདོ་སྨད་ཁམས་གསུམ་དེ་རྡོག་རྩ་གཅིག་སྒྲིལ་ཡོད་པའི་གི་དེ་ནི་དངོས་གནས་ཀྱི་གྲུབ་འབྲས་ཐོན་ཐལ་བསམ་བསམ་དུ་ཆགས་སོང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ། ང་དྲི་བ་ཅིག་བཏང་ཡིན། ཁྱེད་རང་མིང་དང་ར། ཨ་ནི་ང་ལ་འདི་ད་རིང་གི་ད་གོ་སྒྲིག་བྱས་ནས་ར། ད་དཀའ་ལས་ཁག་ཤོས་འདྲ་བོ་ག་རེ་བྱུང་སོང་། ད་ཡིན་སུ་ཅེ་ལེན་ཇི་ཚ་ཤོས་འདྲ་བོ་ཅིག་བཀྲ་ཤིས་བདེ་ལེགས། ད་ཁྱེད་ཀྱི་བརྙན་ཐུང་དེ་གཟིགས་མཁན་དཔེ་མ་སྲིད། ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་རེད། རེད། ཤར་ཕྱོགས་ལ་ཡིན་པ་རེད། དཔེ་མ་སྲིད་མི་མང་ཕོན་ཆེན་པོ་མང་པོ་རེད། དེ་བྱེད་དུས་བརྙན་ཐུང་དུ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཐོག་མ་དེ་ཞུ་འདོད་བྱུང་སོང་། དེ་རིང་ད་ང་ཚོ་དངོས་གནས་སྲིད་ཟུར་མཁས་དབང་མི་རྗེ་བློ་བཟང་སེང་གེ་མཆོག་ལ་ང་ཚོ་གི་ཐུགས་རྗེ་ལེགས་འབུལ་དེ་གོ་སྒྲིག་ཞུས་བྱས་ནས། ང་རང་གི་དེ་ནང་ནས་ཚོགས་མི་དེ་གི་མཉམ་དུ་ལ་མཉམ་ཞུགས་བྱེད་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་རག་སོང་། དེ་ང་རང་དངོས་གནས་ཚེ་སྔ་མ་བསོད་བདེ་བསོད་ནམས་ཆེན་པོ་ཅིག་བསགས་བྱས་ནས་དངོས་གནས་དྲང་གནས་ང་རང་དཔེ་སྤོབས་པ་དང་དཔེ་མ་སྲིད་སེམས་པ་སྐྱིད་པོ་བྱུང་། དེ་ད་རེས་ཕྱི་དྲོ་ང་ཚོ་གྲ་སྒྲིག་བྱས་ནས་དམིགས་བསལ་དཀའ་ལས་ཞིག་ཞེ་པོ་ཞེ་པོ་ཅིག་མ་བྱུང་། ང་ཚོ་གང་ཡིན་ཟེར་དུས་ཡུན་རིང་པོ་ཞེ་པོ་ཅིག་ཟླ་བ་ལྔ་དྲུག་སྔོན་ནས་ང་ཚོ་གྲ་སྒྲིག་བྱས། ཚོགས་འདུ་ཚོ་བདུན་ཕྲག་རེ་རེ་དང་པོ་ཟླ་བ། དེ་ནས་ཉི་མ་10། དེ་ནས་བདུན་ཕྲག་རེ་བྱས་ནས་ང་ཚོ་ཚོགས་འདུ་ཚོགས་ནས་ང་ཚོ་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཚང་མ་དཔེ་མ་སྲིད་ག་དུས་ཡིན་ན་ལྷག་བསམ་དངོས་གནས་དྲང་གནས་དཔེ་མ་སྲིད་ལྷག་བསམ་དང་སེམས་ཤུགས་ཡིན་ནས་ཤ་སྟག་ཡིན་དུས། ཨ་ནི་ཚང་མ་གི་ཚ་ཚ་འུར་ཐུག་ནས་ག་དུས་ཡིན་ན་དཔེ་མ་སྲིད་ཀྱི་ཚགས་ཚུད་པོ་ཡག་པོ་དེ་བྱས་ཏེ་དམིགས་བསལ་ཁྱེད་ཚོ་དངོས་སུ་ད་གོ་མཛད་སྒོ་དེ་སྐབས་སུ་ལ། དམིགས་བསལ་དཀའ་ངལ་ཟེར་གྱི་མི་འདུག་ཚང་མ་དཔེ་མ་སྲིད་ཚགས་ཚུད་པོ་མི་མང་ཡག་པོ་ཕེབས་སོང་། ད་ང་དང་ང་གི་ཕྱག་རོགས་ད་ལྟ་དལ་ཡོང་ལགས་ངའི་རྣམ་པ་གཉིས་ཡིན་ན། ཁྱེད་རང་གཉིས་ཀྱི་འགན་ག་རེ། ང་གཉིས་ཀྱི་གཉེར་པ་ཞལ་ལག་གི་གོ་སྒྲིག་གི་འགན་ཁུར་དེ་རེད། ཨ་ལེ་ལེ་ལེ། ཞལ་ལག་དེ་ཚོ་ནི་ ཧང་སང་ཡག་པོ་བྱུང་སོང་། ང་ ང་ཚོ་འཆར་གཞི་འདྲ་བོ་ཅིག་ལ་མི་མགོ་1000་ཙམ་ཞལ་ལག་གྲ་སྒྲིག་བྱས་དེ་རེད། ཡིན་ན་ང་གཉིས་གཉིས་ག་དུས་ན་གཉེར་པ་ང་གཉིས་ག་རེ་རེད། ག་དུས་ན་མི་མགོ་1000་གི་ཞལ་ལག་གོ་སྒྲིག་བྱེད་དགོས་རེད་ད་ཟེར་བཀའ་ཅིག་ཕེབས་ན་ང་གཉིས་ཀྱིས་1200་ཙམ་ག་དུས་ན་བྱེད་བསྡད་ཡོད་རེད། དེ་བྱེད་དུས་ཁ་སང་ཡིན་པས་ན། ང་རང་ཚོ་ཤ་རུ་རྣམ་པ་གིས་ང་ཚོ་ལ་ཞལ་ལག་དེ་མི་མགོ་1000་གི་ཞལ་ལག་གྲ་སྒྲིག་ཞུ་དགོས་རེད་གསུངས་སོང་། ཡིན་པས་ན་ང་གཉིས་ཀྱིས་1200་ཙམ་ཅིག་གི་ཞལ་ལག་གྲ་སྒྲིག་ཞུས་ཡིན། དེ་འབད་འབད་ལྷུག་ལྷུག་དེ་ན་ད་དུང་ཁ་ལག་ཞལ་ལག་དེ་ཆུ་ཚོད་7་པ་ཙམ་ནས་ང་ཚོ་གིས་དེ་མི་མང་ལ་གཏོང་རེད། ཡིན་ན་དགོང་དག་ཆུ་ཚོད་11 12 སྒོ་རྒྱག་འཁྲབ་མཁན་ཚང་མ་ལ་11་12་ཕེབས་མཁན་ཚང་མ་ལ་ཞལ་ལག་འབད་འབད་ལྷུག་ལྷུག་ཡས། ལགས་སོ། དེའི་ཆེད་དུ་དམིགས་བསལ་གྱི་དཀའ་ངལ་གང་ཡང་མི་འདུག་ཨ་མ་སེམས་པ་སྐྱིད་པོ་འདུག་ང་ཚོ་དཀའ་ལས་ཀྱི་རྒྱབ་སྐབས་སུ་མི་མང་མང་པོ་ཅིག་ཕེབས་དུས་ང་ཚོ་རང་ཤུགས་ཀྱིས་སོ་སོ་གི་དཀའ་ལས་རྒྱག་གི་ཅིག་གཟུགས་པོ་ལ་དཀའ་ངལ་བྱེད་ར་དེ་མེད་པ་ཆགས་འགྲོ་འདུག་ལགས་སོ། ཐུགས་རྗེ་ཆེ་གནང་། Thank you. ད་དེ་ནི་མ་བྱས་ནས་ད་དེ་ནི་མ་བྱས་ནས་དེ་ལ་དྲི་བ་བཏང་ག་ལེ་ཡིན་ད། དོན་ཡོད་ལགས། བཀྲ་ཤིས་བདེ་ལེགས། ད་ཁྱེད་རང་དོན་ཡོད་ལགས་ལ་ནི་ལ་ཚ་ཡིན་པ་མིང་ད། ད་ཁྱེད་རང་གིས་ད་རིང་འདི་གོ་སྒྲིག་ནང་ལོགས་ནས་ད་གོ་སྒྲིག་ག་རེ་གི་འགན་འཁྱེར། ད་ང་ད་གའི་དབང་ཕྱུག་ང་གཉིས་ཁ་སང་གི་ཁ་ལག་བཏང་ཡ་ཚང་མ་དེ་དབང་ཕྱུག་དེ་ ཨོ་བཤད་ཚར། དབང་ཕྱུག་བཤད་ཚར། དབང་ཕྱུག་ང་གཉིས་ཀ་ད་རེས་ ཁོ་རང་གཉིས་མཉམ་དུ་རེད་ཤག་ཞལ་ལག་གི། ཁ་ལག་གི་གཉེར་པ། ཨ་ནི་མང་ཚོགས་ཚང་མ་དཔེ་དགའ་པོ་འདྲ་བྱེད་ཀྱི་འདུག་རེད་རེད། ཁ་ལག་དེ་ཚོ་འབེལ་འབེལ་ལྷུག་ལྷུག་ཡག་པོ་དཔེ་བྱས་སོང་། ཐུགས་རྗེ་ཆེ། ཨོ་རེད་བ། ཨ་ནི་དེ་ག་དེ་དགོང་མོ་ནུ་ཤུ་ལ་བལྟས་དུས་ཀྱི་ཁ་ལག་དེ་ཚོ་ཧང་སང་ཡག་འདུག་ཨ་ནི་དཀའ་ལས་ཁག་སོང་། ཐུགས་རྗེ་ཆེ་ཟེར་གྱི་མང་པོ་འདུག་ལགས་སོ། ཨ་ནི་གཙོ་ཆེ་ཆེ་སྲིད་སྐྱོང་གི་ལོ་10་ལ་དཀའ་ལས་རྒྱག་ང་ཚོ་ཉི་མ་གཉིས་ལ་དཀའ་ལས་ཁག་མ་རེད་བ། རེད་བ་རེད་བ་རེད་བ། མི་མང་ཧང་སང་ཡག་མི་མང་ཚང་མ་དྲ་རྒྱ་ཐོག་ཡོད་མི་ཚང་མ་ཐུགས་རྗེ་ཆེ་ཞུ་གི། ལགས་སོ། བསྟན་དར་རྒྱས། བསྟན་དར་རྒྱས་ལ་དྲི་བ་ཅིག་བཏང་བ་ད། བསྟན་དར་རྒྱས་ལ་ར་ཉེ། བསྟན་དར་རྒྱས་ལ་ར་ཉེ་ཅོ་ཅོ་ཉེ་ཅོ་ཅོ་ཉེ་ཅོ་ཅོ་ང་གཉིས་མིང་གཅིག་པ་རེད་དོ། བསྟན་དར་རྒྱས་ད། ད་རིང་དེ་གོ་སྒྲིག་བྱས་ནས་རོ། ཨ་ནི་འགྱོད་པ་འདྲ་བོ་དེ་འདྲ་ཅིག་ཡོད་ད་ད་རིང་། ཡོང་། ད་ང་འདི་བྱས་ན་འདི་བྱས་རག་མ་སོང་ལབ་ཡ་དེ་འདྲ་འདྲ་བོ་ཅིག་ཡོད། རྩ་བ་ཉིད་ནས་མེད། རྩ་བ་ཉིད་ནས་མེད། དང་བླངས་ཁ་སང་ནས་དང་བླངས་བཏང་ནས་ཁ་སང་དེ་རིང་གཉིས་ཆ་ལ་དང་བླངས་ལས་ཀ་ཡག་པོ་བྱས་ད་བསོད་ནམས་བསགས་སོང་བསམ་བསྡད་ཡོད། ཨ་ལས་བསོད་ནམས་བསགས་སོང་། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་འདི་ནས་ཚུར་བྱས་ཨའོ། དངོས་གནས་དྲང་གནས་ཁོ་རང་གི་ཉི་མ་གཉིས་རེད་པ། དེ་འདྲའི་དཀའ་ལས་བརྒྱབ་རེད། དངོས་གནས་དྲང་གནས་ང་ཚོ་ཝོ་ལན་ཊི་ཡར་གི་ནང་ལ་སི་ཊར་རེད། སྐར་མ་3་སྤྲད་ཡ་དེ་རེད། སྐར་མ་10་ནང་ནས་10་ཁོ་རང་སྐར་མ་10་སྤྲད་རེད། ཤ་རོ་མི་ལྔ་ཙམ་བྱས་ཏེ། ར་ར་ར། གཅིག་ནང་མ་དང་པོ་གཅིག་ཁོ་ཡིན་ད། ར་ར་ར། སྐར་མ་དང་པོ་དེ་ཁོ་ལ་སྤྲད། སྐར་མ་གཉིས་པ་ད་བྱམས་པ་རྡོ་རྗེ། ཁ་ལག་བཟོ་མཁན་ཡིན་པས་མ་གཡོག་ཡིན་པས་ག་རེ་ཡིན་པས་ད་རིང་། ཨ་ལེ། ཨ་ནི་བྱམས་པ་རྡོ་རྗེ། ད་ག་འདྲ་ད་རིང་དེ་སྲིད་ཟུར་མཆོག་དེ་ཕེབས་རོགས། ཨ་ནི་ཚོར་བ་ག་འདྲ་འདྲ་བོ་ཅིག་སླེབས་ད་ཅིག་འགྲེལ་བཤད་རྒྱག་དང་། ཚོར་བ་དེ་རྩ་བ་ནས་བཤད་དགོས་མི་འདུག་ཡ། ཨོ། སྔོན་མ་ནས་ང་རང་ཚོ་རེ་སྐུལ་ཞུ་ཞིག་ཅེས་དེར་ཕེབས་ཀྱི་སྒུག་བསྡད་ར། ཨོ། དེ་ད་རིང་སླེབས་ར་དམིགས་བསལ་གྱི་དགའ་བོ་ཞིག་དང་ནི་སྲིད་ཟུར་མཇལ་བ་དེ་མ་རང་བཞིན་གྱི་དགའ་པོ་གང་ག་ལངས་བསྡད་མཁན་སོང་ལ་ཞིག་མི་མང་པོ་ཞིག་རང་བཞིན་གྱི་གནོན་ཤུགས། ད་བེད་མ་མ་ཤོར་བ་ཡིན་ན་བེད་བཀག་མ་ཐུབ་པའི་ཅིག་ཅིག་དེ་ནི་ཚོར་བ་དེ་སླེབས་འདུག་ཞིག་འདུག་དེ་ནང་བཞིན་མི་ཚང་མ་གཅིག་པ་གཅིག་རྐྱང་རེད། ཡང་སེ་སོ་སོ་གི་དཀའ་ལས་ག་ཚོད་རྒྱག་ཡོད་མེད་མི་ཚང་མ་མི་སེ་དེ་ངས་ཚུར་མི་ཧ་གོ་བ་རེད། རོ་རོ། དངོས་གནས་ད་རང་ཡིན་འདི་ལ་དངོས་གནས་དེ་ཚོར་བ་དཔེ་སྐྱིད་པོ་འདུག་ལགས་སོ། ལས་ཀ་ལས་པ་ཡིན་ན་ལས་དངོས་གནས་དྲང་སོང་ལས་ཡིན་སོང་སོང་ལ་ཞིག་མ་གཏོགས་དཀའ་ལས་ཁག་སོང་སོང་སོང་ལ་ཞིག་རྩ་བ་ཉིད་ལས་ཀྱི་མི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་ང་འདི་ནས་ཚུར་སྐོར་ར་རྒྱག་ཡོད་དེ། ཝོ་ལན་ཊི་ཡར། ཝོ་ལན་ཊི་ཡར་ནང་ནས་ཝོ་ལན་ཊི་ཡར་སྐད་གྲགས་ཆེ་ཤོས་གཅིག་ཝོ་ལན་ཊི་ཡར་གཅིག་དེ་ཞོ་ཞོ་བཞེས་དེ་ཤི། ད་ངས་དྲི་བ་དཔེ་སིམ་པལ་ཅིག་བཏང་གི་ཡིན་ད་རོ། དྲི་བ་སིམ་པལ་ཅིག་བཏང་གི་ག་ཡོད་མ་རེད། དྲི་བ་སིམ་པལ་ཅིག་བཏང་གི་ཡིན་ད་རོ། ཨོ་ཁེ། ལན་ནོར་སྐྱོན་རྒྱག་ཡ་དེ་འདྲ་ཡོད་མ་རེད། ང་ཆབ་སྲིད་དྲི་བ་བཏང་ཡ་མིན། ང་དྲི་བ་ག་རེ་བཏང་ཡ་ཡིན་ལབ་ན་རོ། ད་ཁྱེད་རང་དེ་ད་རིང་དེ་ལ་ད་ཉི་མ་ག་ཚོད་དུས་ཚོད་བཏང་ཡིན་པས། ཨ་ནི་ཁྱེད་རང་གི་ལས་ཀ་ད་འགན་ག་རེ་བཞེས་ཡིན་པས་ད་རིང་འདི་ན། I am zero sorry, very, very sorry. ལ་ད། ཟླ་བ་3་བཞི་གོ་སྒྲིག་བྱས། ཟླ་བ་3་རེ་བཞི་བྱེད་ནི་རེད། ཟླ་བ་3་བཞི་ནས། ཨོ། ཨ་ནི་ལས་འགན་ག་རེ་རེད་ད་རིང་འདི་ན། ཨ་ལས། མི་ད་མི་སྣ་ཝོ་ལན་ཊི་ཡར་ཨ་ལས། ཨ་ལེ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 ། ལགས་སོ། ད་VIP་ཚང་མ་གི་གྲ་སྒྲིག་བྱེད་མཁན་ཨ་ནི། མིང་ག་རེ་ལ་ད། ལ་མེད་ལ་མེད། མིང་ཁྱེད་རང་ལ་བར་ད། འཆི་མེད་རོ། ཨ་འདི། སྐད་གྲགས་ཆེན་པོ་རེད། ཝོ་ལན་ཊིར་སྐད་གྲགས་ཆེན་པོ་རེད། ཨ་འདི་ཝོ་ལན་ཊིར་གཅིག་དེ། ཨ་འདི་ཝོ་ལན་ཊིར། བཀྲ་ཤིས་བདེ་ལེགས། ཁོ་རང་ཚང་མ་VIP་དང་དེ་འདྲས་ཀྱི་ཝོ་ལན་ཊིར་བྱས། ཨ་འདི་སྔོན་ལ་ཊི་ཀེ་ཊི་དང་དེ་ཚོ་ཚང་མ་ད་ཞེ་པོ་བཙོངས་སོང་ད་མང་པོ། ཨོ་ཁོ། ང་ད་དེ་རྒྱ་ཡིན་ད་པར་ཨེ་འདྲས་བྱིན། འགན་ག་རེ་འཁྱེར་ཡོད་དང་པོ། སྤྱི་བཏང་གི་རོ་ཊི་ཀེ་ཊི་མང་པོ་ཞེ་པོ་ཅིག་ད་ད་ལྟ་མི་300་ལྷག་ཙམ་ཅིག་ད་དེ་ཤེར་བ། ཨ་ནི་ཁ་སང་ད་ཟླ་བ་ག་ཚོད་སྔོན་ནས་ལས་ཀ་འདི་འགོ་བཙུགས་ཡིན་པས། ཟླ་བ་གསུམ་བཞི་སྔོན་ལ་འགོ་བཙུགས་རེད་རེད། ཨ་ལེ་ལེ། དང་པོ་ངས་ཚང་མ་ལོ་བཀྲ་ཤིས་ལེགས། ཨོ། ཨ་ནི་སྔོན་ལ་ཊི་ཀེ་ཊི་ལ་ཞལ་འདེབས་ཏི་ཙི་ཞིག་མང་ཤོས་རྒྱག་རེད། འདི་མ་ར། ར་ར་ར་ཊི་ཀེ་ཊི། ད་སྤྱི་བཏང་གི་ཁོ་རང་ཚོ་ཊི་ཀེ་ཊི་ཟླ་བ་གསུམ་ཟླ་བ་ལྔ་མ་ཟིན་སྔོན་ནས་ཨ་ནི་དེ་འདྲའི་ཆེན་གྲ་སྒྲིག་གི་བྱེད་ཡ་གི་ད་ཁོ་རང་ཚོ་ཚོགས་འདུ་ཚོགས་བྱས་ནས་ད་དངོས་གནས་ཁོ་རང་དཀའ་ལས་ཧང་སང་ཡ་མང་པོ་བརྒྱབ་ཟེར་བ། འདི་ཡིན་དུས་ཙམ་པ་ལ་འདི་གལ་ཆེན་པོ་མཐོང་གི་འདུག་ཨ་འདི། ད་ང་བསོད་ནམས་ལ་བྲོས་ཏེ། ཨོ། ད་བཀྲ་ཤིས་ལ་དྲི་བ་དྲིས་ཚར་ཡིན་རོ། ད་ད་རིང་འདི་ན་ནི། ད་དངོས་གནས་ཁོ་རང་བཀྲ་ཤིས་ཀྱི་རོགས་པ་ཡོད་ན་མེད་ན་ཅིག་ད་ཁྱོད་རེད་ཤག་ད་ག་བ་ལ་ག་བ་ལ་པར་ནང་ལ་ལྟ་དེ་ན་མཐོང་བསྡད་ཀྱི་འདུག་མཉམ་དུ་རོ། སྤྱི་བཏང་གི་ད་ད་རིང་གི་གོ་སྒྲིག་བྱེད་དུས་ཙམ་པ་ལ་དཀའ་ལས་དཔེ་ཡོད་རོ། དེ་ནང་ནས་ཅེ་ལེན་ཇི་ཚ་ཤོས་ཅིག་ག་རེ་མཐོང་སོང་ད། པོ་རོ་གྲམ་གྱི་ཌའི་རེག་ཊར་རོ། དེ་ཡིན་དུས་ཙམ་པ་ལ་ཅེ་ལེན་ཇི་ཚ་ཤོས་ཅིག་ད། པྲོ་ཇེཀ་ཟེར་འདི་ལ། ཨོ། པྲོ་ཇེཀ་གི་སི་ཀོབ་དང་པྲོ་ཇེཀ་གི་ཨའུ་སི་ཀོབ་ལ་བྱེད། ཨོ། པྲོ་ཇེཀ་ཡག་པོ་དང་ཨེག་སི་ཀིའུ་ཤན་100%་བྱེད་ལ། You have to manage the scope. རོ། ང་ཚོ་དེ་འདྲའི་ལས་འཆར་འགྲོ་འདུག་གི་སྐབས་དེ་ལ་འཆར་གཞི་གཞི་བཟུང་བ་ཚང་མ་འགྲོ་དགོས་པ་མཐའ་མ་འགྲོ་ལ་གསར་བ་དང་བླུགས་བྱས་འགྲོ། རོ་རོ། དེ་དགོས་དེ་ང་ཚོའི་པྲོ་ཇེཀ་ལ་ཉེན་ཁ་ཡོད་པའི་དཔེ་མ་སྲིད་ཅིག་ཧའི་ཅན་སི་དེ་འདི་མེ་ནེ་ཇི་བྱེད་ལ་དེ་ནི་བྱེད་ཆོག་གི་མ་རེད་ལབ་དགོས་པ་ད་ཕར་ཅིག་གནོད་འགྲོ་ཡ་དང་། རོ་རོ། དེ་འདི་ག་ལ་དེ་ནི་གཟབ་གཟབ་བྱེད་བྱས་དེ་ནི་གོང་ལ་ཡོང་སོང་བ་དེ་ནི་དེ་གི་དེ་དཀའ་ངལ། དཀའ་ངལ་ཆེ་ཤོས་འདྲ་བོ་ཅིག་རོ། ཕལ་ཆེར་སང་ཉིན་ང་ཚོ་ཁ་སང་མཛད་སྒོ་ཚུགས་བྱས་སི་ཊེ་ཇི་གི་སེ་ཀེན་ཌི་5་སྟོང་པ་ལྷག་ཡོད་མ་རེད། རོ་རོ། ཚང་མ་མེ་ནེ་ཇི་བྱས་རོ་རོ་རོ། ཨ་ལེ། སྤྱི་བཏང་གི་ད་ད་ལྟ་ད་ཁ་སང་བྱས་ཨ་ནི་ད་ལྟ་ཡུ་ཐི་གི་ཨ་ཝེར་ནེ་སི་ག་ལ་འོ་རེད། ཡུ་ཐི་ལི་ཌར་ཤིབ་གི་སྒང་ལ་བྱས། ཨ་ནི་མཛད་རིམ་ཚང་མ་གྲུབ་རོ། ད་མཛད་རིམ་གྲུབ་རྒྱུ་ན་ད་མཛད་རིམ་དེ་ག་འདྲ་འདྲ་བོ་ཅིག་བྱུང་སོང་། ཁྱེད་རང་གིས་ད་འདི་སྒང་ལ་བསམ་ཚུལ་ཅིག་བཤད་དུ་ད། ད་རིང་གི་ད་དེ་ལ་སྐུ་ངོ་དེ་ལ་ཕེབས་ནས་བྱས་ནས་མི་མང་ཐུག་ཡ་དང་མཉམ་དུ་སློབ་ཕྲུག་ཐུག་ཡ་དང་དེ་འདྲས་ཀྱི་ཆ་ནས། ཨོ། གཟའ་སྤེན་པ་གི་མཛད་སྒོ་གི་ཨོབ་ཇེག་ཊིབ་དང་། ཨོ། འཆར་གཞི་འདྲ་བོ་དེ་ལོགས་ཀ་རེད། ཨོ། གཟའ་ཉི་མ་གི་དེ་ནི་ང་ཚོ་Youth Leadership Matters དང་ནི་ང་ཚོ་མཛད་རིམ་བཙུགས་ཡོད་རེད་བ། འདི་གི་ཡང་ཨོབ་ཇེག་ཊིབ་དང་ཞིག་གར་དགོས་རྒྱུ་མཚན་འདྲ་བོ་དེ་ལོགས་ཀ་རེད་བ། ཡིན་ན་ཡང་དེ་རིང་ང་ཚོ་གི་Tibetan Youth Leadership Matters ལ་དེ་དཔེ་མ་སྲིད་གལ་ཆེན་པོ་དང་། མ་འོངས་པ་ལ་ང་ཚོ་འདི་ག་ལ་བསམ་བློ་བཏང་ཡོད་པ་དཔེ་གལ་ཆེན་པོ་རེད། རོ་རོ། ཨ་ཅེ་ནི་སོ་སོ་བློ་བཟང་སངས་ཀྱིས་ཁོང་གི་བཤད་སྟངས་དང་མཁས་དབང་དང་སི་ཊའིལ་གྱི་རོ་ལི་ཌར་ཤིབ་དང་འདི་ད་ལྟ་དུས་རབས་ཀྱི་འགྲོ་སྡོད་སྐབས་དེ། རོ་རོ། དེ་ཡིན་དུས་ང་ཚོ་ན་གཞོན་འདི་ཚོ་དཔེ་ཅིག་ལྟ་ན་དཔེ་ནོར་འཁྲུལ་ཅིག་ལ་ཐེག་པ་ཅིག་ལ་དཔེ་མ་སྲིད་ཉེན་ཁ་ཆེ་བོ་ཆགས་འདུག་དེ་ཡིན་དུས་ང་ཚོ་དཔེ་ཡག་ག་ཅིག་དང་འདི་དུས་ཚོད་འདི་ལ་ཅིག་བཤད་ཐུབ་མཁན་ཅིག་དང་མཁས་དབང་ཡིན་མཁན་དེ་ཚོ་ང་ཚོ་དཔེ་ལྟར་འདི་ནི་ང་ཚོ་ན་གཞོན་འདི་ཚོ་འདི་ལམ་ལ་འགྲོ་དགོས་པ། དེ་ཡིན་དུས་ང་ཚོ་ད་ལྟ་གི་གཟའ་སྤེན་པ་གི་མཛད་རིམ་འདི་ངས་བསམ་པ་དཔེ་ཅིག་གལ་ཆེ་བ་དང་། མ་འོངས་པ་ང་ཚོ་བོད་པའི་གི་རྩ་དོན་དང་ཕན་གྱི་རེད་ཟེར་ཡ་མ་རེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་ལམ་བུ་ད་ང་གི་འདི་བྱས་ཡིན་ད། དྲི་བ་བཏང་ཡིན། ཁྱེད་རང་གི་ད་རིང་འདི་ནང་ལོགས་ལ་འགན་ག་རེ་བཞེས་ཡོད་ད། སྲིད་ཟུར་གྱི་སི་ཀུ་རི་ཊི་སྐོར་ལ་ཡང་མ་ཐེ། བདེན་སྲུང་བཀའ་བློན་རེད་དོ་ད། བདེན་སྲུང་བཀའ་བློན། རོ། ཨ་ནི་ག་འདྲ་བྱུང་སོང་ད། ད་དཔེ་ཡག་པོ་བྱུང་སོང་དངོས་གནས་དྲང་གནས། ཨ་ལེ་ལེ། ཚང་མ་ཚ་ཚ་འུར་འུར་ནས་དངོས་གནས་རྙོག་དྲ་ཟེར་ན་བོད་ཁོང་ལོ་མང་ཞིག་སྲིད་སྐྱོང་ཕེབས་པ་དང་ཨ་ནི་ཆོལ་ཁ་རིས་མེད་ཚང་མ་མཉམ་རུབ་བྱས་ནས་དཔེ་ཡག་པོ་བྱུང་སོང་། ལགས་སོ། གཅིག་ཡོང་མ་སོང་། འགྲིག་མ་སོང་། གཉིས་རེད་མ་སོང་ལབ་མཁན་སུ་གཅིག་དེ་ལ་མི་ཐུག་མ་སོང་། ལགས་སོ། ཚང་མ་དཔེ་ཡག་པོ་རེད། ཐུགས་རྗེ་ཆེ་ལབ་མཁན་རྐྱང་རྐྱང་རེད། ལགས་སོ། འདི་ཡིན་དུས་ལ་གཟའ་སྤེན་པ་ལ་མཛད་སྒོ་དེ་དཔེ་ཡག་པོ་གྲུབ་སོང་། ཨ་ནི་གཟའ་ཉི་མ་གི་དེ་དེ་ལས་ཡག་ཙམ་ཆགས་སོང་། ག་རེ་ཟེར་ན་ང་ཚོ་མ་འོངས་པ་གི་དེ་རེད་བ། གཞོན་སྐྱེས་ཚོ་ལ་སློབ་གསོ་སྤྲད་དེ་བྱས་དུས་ལ་གཞོན་སྐྱེས་དཔེ་ལོ་25 30 40 40 50 རྐྱང་རྐྱང་ལ་ང་ཚོ་དེ་དེ་ག་ཚོད་ཡོང་གི་རེད་དྲན་མ་བྱུང་། དེ་ཡིན་ན་ཡང་དཔེ་མང་པོ་ཕེབས་ཤག་ལགས་སོ་ལགས་སོ། ང་རང་དངོས་གནས་དྲང་གནས་སེམས་པ་རྒྱུན་གྱི་ཚད་རྒྱག་སོང་། རོ་རོ། ང་ཚོ་ཡོད་ན་མེད་ན་གཞོན་སྐྱེས་ཚོ་རེད། རོ་རོ། ང་ཚོ་ལོ་ཕྱེད་ཀ་ཐམས་ཅད་ད་དེ་འདྲ་དེ་འདྲ་བྱས་ནས་ད་ལོ་ངོ་60་ཐམ་པ་འགྲོ་བསྡད་རེད་བ། རོ་རོ། ད་མ་འོངས་པ་ལ་ལོ་ཆུང་བ་དེ་ཚོ་ཏོག་ཙམ་བསམ་བློ་བཏང་མཁན་ཡོད་མཁན། ལུང་བསྟན་ཡོད་མཁན། ཤེས་རྒྱ་ཡོད་མཁན། ཅིག་ཆོལ་ཁ་ཕྱོགས་རིས་ཐོག་ལ་མ་འགྲོ་མཁན། བོད་རྩ་དོན་སྤྱི་ལ་འགྲོ་མཁན། སུས་ཀྱི་ལས་འགུལ་བྱེད་ཐུབ་ས་རེད་བསམ་མཁན་ཅིག་ཡོད་ན། དེ་ལ་སློབ་སྦྱོང་བྱེད་མཁན་ད་ལྟ་ངའི་འདུག་ས་དོན་སྲིད་སྐྱོང་བློ་བཟང་སེང་གེ་དངོས་གནས་ཡག་པོ་ཞེ་པོ་མཐོང་གི་འདུག་ལོ་ངོ་10་ལ་དཀའ་ལས་དཔེ་ཡག་པོ་བརྒྱབ་སོང་། དེ་གི་གྲུབ་འབྲས་ཡག་པོ་བཏོན་འདུག་གཞོན་སྐྱེས་ཚོ་ལ་ལམ་ཡག་པོ་ཐོག་ནས་འགྲོ་ཐུབ་ན་ཨ་ནི་ང་རང་ཚོ་མ་འོངས་པར་ཏོག་ཙམ་ཡག་པོ་ཆགས་ཀྱི་རེད། ཡག་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ལྷག་པར་དུ་ད་རེས་ཊོ་རོན་ཊོ་ཡོད་མཁན་མང་པོ་ཞེ་པོ་ཕེབས་ཤག་ག་ས་ག་ནས་ཕེབས་ཤག་ཆོལ་ཁ་ག་ས་ག་ནས་ཕེབས་ཤག་དེ་ཚོ་ཚང་མ་དཔེ་ཐུགས་སྤྲོ་བོ་བྱུང་སོང་། དེ་ང་ཚོ་དགོས་གལ་རེད། ཁོང་ཚོ་སྤྲོ་བོ་ཆགས་ན་ང་སྐྱིད་པོ་འདུག་རེད་བ། དེ་དེ་ཚོ་ཚང་མ་གི་ངོས་ནས་ཐུགས་རྗེ་ཆེ་ལབ་མཁན་རྐྱང་རྐྱང་རེད། ལགས་སོ། འོ་ད་དེ་ག་རང་ཡིན། Thank you. Okay, thank you. སྤྱི་བཏང་གི་དེ་ལ་ད་བདེ་འཇགས་ཀྱི་ཐོག་ལ་སྐུ་སྲུང་བ་འདྲ་བོ་ལབ་དགོས་རེད་བ། ག་ཚོད་ག་ཚོད་ཡོད་རེད་མི། ཡིན་ཡང་ད་དཔེ་མི་མང་པོ་འདུག་མི་མང་པོ་འདུག་དེ་ཡིན་ན་ད་ང་ཚོ་འདུག་ས་དེ་ཡང་སྐུ་སྲུང་ནང་ལ་མང་པོ་ཅིག་སླེབས་ཡང་འགའ་ཤས་ཀྱིས་སྐྱོན་བཏགས་ཀྱི་འདུག་བ། ཨོ་ཧོ། དེ་ཅི་དེ་ཡོད་ད་མང་པོ་ཡོད་རེད། དེ་ཡིན་ན་ང་ཚོ་སྒྲིག་ཆས་ཐོག་ལ་ཡོད་མཁན་མི་དྲུག་དེ་ཚོ་ཅིག་ཡོད་རེད། ཨོ་ལེ་ལེ། ནས་ཡིན་ན་ཟུར་དུ་མང་པོ་ཡོད་རེད། ལགས་སོ་ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། Digital Master། ད་ང་ཚོ་ད་ལྟ་དེ་ཁྱེད་རང་ཚོ་གི་སྲིད་ཟུར་མཆོག་གི་ཡུ་ཊུབ་བྱས། ཨ་ནི་འདི་ནང་བཞིན་ངོ་དེབ་བྱས། འདི་ནང་བཞིན་གྱི་ཛེན་ས་ཏུ་ཝེ་གི་ད་ལྟ་གོ་སྒྲིག་ཚོགས་ཆུང་གི་ཕ་གིའི་ཡུ་ཊུབ་དང་དེ་ཚོ་ཐད་གཏོང་བཏང་ཡ་དང་དེ་ཚོ་ཚང་མའི་གི་རོ་ད་ཌི་ཇི་ཊལ་འདིའི་རྒྱབ་ལོགས་ལ། ཨ་ནི་ཁོ་རང་ཞུ་ཤ་མི་མཚན་དང་མཉམ་དུ་ལ་ང་འདི་ཅིག་བྱེད་རོགས་བྱེད། ད་ངོ་སྤྲོད་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས། ད་ང་དེ་འདྲའི་ནམ་རྒྱུན་དེ་འདྲའི་ནང་དོན་ཡ་ཞེ་དྲག་ག་ལ་དོན་ཐུབ་ཀྱི་མེད་ན་དེ་ནས་སྐད་ཆ་བཤད་ཡ་ལ་ཡ་ཏིས་བདེ་པོ་མིན། ད་ཡིན་ནའི་དེ་རིང་ཨུ་ཚུགས་བརྒྱབ་ནས་བཤད་བཞག་གིན། ཨ་ནི་ངའི་མིང་ལ་བློ་བཟང་བསྟན་འཛིན་ཡིན། ཨ་ནི་སྤྱིར་བཏང་ང་རང་གི་ཀམ་པིའུ་ཊར་ཌི་ཛའི་ནིང་དང་གྷ་ར་ཕིག་ཌི་ཛའི་ནིང་གི་ལས་ཀ་ལ་ཡ་དབྱིངས་ཡོད། ཨ་ནི་ད་ད་ལྟ་ང་ཚོ་དེ་སྲིད་ཟུར་མཆོག་ལ་ཡ་ཐུགས་རྗེ་ལེགས་འབུལ་གྱི་འགན་འཁུར་བ་ནང་ལ་འགན་འཁུར་བ་གཅིག་ཡིན། ད་ང་ཚོ་འགན་འཁུར་བ་ནང་ལོགས་ལ་ངས་འགན་གཙོ་བོ་བྱས་ཏེ་ད་ང་ཚོ་དེ་ལ་ཡ་དེ་དང་འབྲེལ་བའི་གི་ད་གྷ་ར་ཕིག་ཌི་ཛའི་ནིང་ཡོད་རེད་བ། ལོ་གོ་བཟོ་ཡ་རེད། བེ་ནར་བཟོ་ཡ་རེད། པོ་སི་ཊར་བཟོ་ཡ་རེད། ཡང་ང་ཚོ་ཕོ་ཊོ་ཨོབ་བཟོ་ཡ་རེད། ཨ་ནི་ཅིག་པར་གྲ་སྒྲིག་བྱེད་ཡ་རེད། ཨ་ནི་དེ་འདྲའི་གི་ཐོག་ལ་དེ་ལ་མཉམ་ཞུགས་བྱས་ནས་བྱས་པ་ཡིན། ཨ་ནི་ད་ད་ནང་གཙོ་བོ་ད་འོ་དེ་འདྲ་འགྲོ་ཆེད་གང་ལ་ཡ་མཉམ་ཞུགས་བྱས་ཡིན། ཨ་ནི་ལས་དོན་དེ་ཚགས་ཚུད་ཡག་པོ་ཅིག་ཆགས་སོང་། ཚང་མ་གི་ག་ལ་གོ་རེད། རྒྱབ་སྐྱོར་ཡག་པོ་གནང་སོང་ལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། Thank you. ཨར་ཀེ་ལག་པ་ཉན་པ་བྱས། ལག་པ་ན་ཨེ་འདྲ་འཇུས་དེ་ར། ད་ངས་འདི་ནས་མར་བྱས་ནས་ཡང་ཁྱེད་རང་ཚོ་ལ་ཨིན་ཊར་བིའུ་ག་ལེ་ག་ལེ་བྱེད་ཀྱི་བྱེད་ཀྱི་བྱས། འདི་པར་ངས་སྐོར་ར་རྒྱག་འདི་ནས་མར་ཁྲིད་འགྲོ་གི་ཡིན་ད། ད་ད་ལྟ་ཡང་མི་ཡོང་གི་འདུག་པར་ཀིང་ལོཊ་གང་ཟག་ཕུལ་ཆགས་ཤག་དེ་ད་ད་ཁ་སང་མཛད་སྒོ་ལ་པར་ཀིང་ཁྱོན་ནས་མ་བརླག་ནས་བེད་པར་ཀིང་ལོཊ་གང་ཟག་བྱས་མོ་ཊ་བཞག་ས་མ་རག་ནས་དཀའ་ངལ་ཞེ་པོ་འཕྲད་སོང་། དེ་ག་སྐྱིད་མི་མང་པོ་ཨ་ནི་ཕེབས་སོང་ཨ། ད་ངས་འདི་ནས་ཡར་ཕྱིན་ནས་ཅིག་གནས་ཚུལ་ག་རེའི་སྐོར་འགྲོ་གི་འདུག་ད་ངས་བསྟན་འཛིན་ལུང་རྟོགས་དང་ཁོང་ཚོ་ཞུ་བཤད་དེ་བཤད་ངས་སྟོན་དགོས། ཨ་ཡོ་ཤི། ཨ་ཡེ། ད་དེ། ལགས་སོ། ད་དེ་འདྲ་རེད། ད་དེ་སྐྱིད་པོ་ཞུ་ཆེ་ཚང་མ། ཀརྨ་དགའ་ལགས་མཐོང་ཡ་མི་འདུག་ག་པར་འགྲོ་སོང་ད། ཀརྨ་དགའ་ལགས་ག་པར་འདུག་ཡ་ཡ་ངས་ཀརྨ་དགའ་ལགས་ལ་དྲི་བ་ཅིག་དྲིས་ཟེར། ད་དྲི་བ་ཅིག་དྲིའོ། ཀརྨ་དགའ་ལགས་ག་པར་འདུག་ད་མི་དྲི་བ་དྲིས་ན་དེ་འདྲའི་ལས་བྱེད་མང་པོ་འདུག་རོ། དྲི་བ་དྲི་ཚོད་ཁོ་རང་མི་འདུག་ཁྱེད་རང་ཚོ་དུས་ཚོད་གང་ཚ་འདིའི་ནང་ལ་ཆུ་ཚོད་5་ཕར་དྲི་བ་དྲིས་བསྡད་ན། བཀྲ་ཤིས་བདེ་ལེགས། ཨ་ནི། ད་ལོ་ཆུང་ཤོས། ལོ་ཆུང་ཤོས་ཁོ་རང་རེད་ཤག་ག་པར་འདུག་བསྟན་འཛིན་རོགས། ཕོན་གོ་རྒྱག་རེད། ལའིབ་འགྲོ་བསྡད་ཡོད་རེད་ཀྱེ་གོ། བཀྲ་ཤིས་བདེ་ལེགས། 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 བསྟན་འཛིན་རོགས། ཕོན་གོ་གོ། དེ། ད་ངས། ཡ་ཡ། ད་ལྟ་ལེན་པས། ཨོ་ཁེ། ད། ཤ། ཞལ་ལག་འདུག་ད། བི་ཡར་མཆོད་ཀྱི་ཡིན་ན་བི་ཡར་མཆོད། ཞལ་ལག་ནི་དངོས་གནས་ཁོ་རང་གྲ་སྒྲིག་ཞེ་པོ་ངན་པ་བྱས་ཤག་ཨ་འདི་གཉིས་ལ་ནི་མི་དགེ་ཞུ་ཤག་སྲིད་ཟུར་སྐུ་ངོ་གི་ཨ་ནི་ནང་མི་དེ་ཞུ་ཤག་བུ་མོ་དང་། ཆུ་གི་འགྲམ་ལ་དཔེ་བསིལ་པོ་བྱས་ནས་སྐྱིད་པོ་ཞེ་པོ་བྱས་བཞུགས་ཤག་ཨ་ནི་སྐུ་ངོ་ལགས་ནི་དེ་མི་མང་མཉམ་དུ་ལ། ཨ་ནི་ད་མི་མང་གི་ཨ་ནི་སྡེ་བ་ལ་ཅི་འདོད་མི་འདོད་སྐད་ཆ་བཤད་ཡ་དང་དེ་འདྲས་བྱས། ཨ་ནི་སྐུ་ངོ་ལགས་དེ་ནས་ཉན་བཞུགས་ཤག་ད། ཀརྨ་དགའ་ལགས་མཐོང་ཡ་མི་འདུག་ད་ངས་ཤ་ཅིག་པར་རྒྱག་ཨ་མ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 ། ད་འདི་ཞིམ་ཤོས་རེད་ད། ཅར་ཀོལ་བར་བི་ཀིའུ། ཅར་ཀོལ་རང་རེད་འདུག་ད་ཅར་ཀོལ། ད། ཤ་ད་དཀོན་མཆོག་གསུམ་རྫོགས་ས་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཡ་དེ། ཤ་ཟོས་ཚར། ད་ངས་ཤ་ཅིག་ཊེསི་ལྟ་གིན་ད། གཅིག་མ་གཏོགས་འཇུ་གི་མེད་ད། གོ་ད་ཕྱིན། ཆེ་དྲགས་ཤག་ཡ། འོང་དེ། ལགས་སོ། ད་ངས་བྲོ་བ་ཅིག་ལྟ་ཡ་ཡིན་ད། ད་ངས་ཁྱེད་རང་ཚོ་ལ་རོ། ནང་ལ་བསྡད་དེ་ངས་དེ་འདྲ་ཡིན་ན་ནི་རོ་ངས། ཁ་ནང་ལ་ཁ་ཆུ་འཁོར་ན་ཨ་ནི་ང་ལ་མ་ལབ། ཤ་བྱས། ཨོ། སྐར་མ་གཅིག་ཡོད། ད་དེ་ཤ་འདི་རེད། ཨ་མ་ཤ་ད་འདོད་འཇུག་ཆོག་གང་ལྷག་ཤ། ཀུན་དགའ་གཅིག་ཡིན་ད། ཀུན་དགའ་གཅིག་ཡིན་ད། གང་མ་ཀུན་དགའ། ད། ད་རིང་ཚོར་བ་ག་འདྲ་འདྲ་བོ་བྱུང་སོང་། ད་འདི་ཝིག་ཨེན་ཌི་འདི་སྐོར་ལ་བཤད་ད་རོ། ད་རིང་ཝིག་ཨེན་ཌི་འདི་ད་སི་པེ་ཤལ་ད་སྲིད་ཟུར་མཆོག་དེ་ཕེབས་རོ། འདི་དང་འབྲེལ་ནས་ད་ཁྱོད་རང་གི་བསམ་ཚུལ་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་ཕི་ལིང་འདྲ་བོ་ཅིག་ག་འདྲ་སླེབས་སོང་། ཨིན་ཇི་སྐད་རྒྱག་ན་འགྲིག་འདུག་བོད་སྐད་རྒྱག་ན་འགྲིག་འདུག་ཨོ། ཚོར་བ་ཡག་པོ་འདུག་ཡ། ཚོར་བ་དཔེ་ཡག་པོ་འདུག་ཁ་སང་པྲོ་གྲམ་དེ་ཚོ་ཚང་མ་དཔེ་ཡག་པོ་ཆགས་སོང་། ཚང་མ་ད་དེ་རག་མ་སོང་། ལས་ཀ་ཡོད། ལས་ཀ་འགྲོ། ཨ་ནི་ཚུར་ཡོང་ནས་ད་ལས་ཉིན་གང་དཔེ་ཡག་པོ་ད་རེས་ལྟོ་ཡིན་ན། ཅི་ཐོག་ཨ་ནི་ཞལ་ལག་ཐོག་ཨ་ནི་པྲོ་གྲམ་དེ་ཚོ་ཚང་མ་ཉིན་གང་ མཚན་ཤེས་དགོས་པ་དེ་ནས་དོ་གཞས་དང་དེ་ཚོ་ཚང་མ་ལ་གྲ་སྒྲིག་དཔེ་ཡག་པོ་བྱེད་དགོས་པ་དཔེ་ཡག་པོ། ལགས་སོ། Thank you. ད་རིང་ཡིན་ན་གི་དེ་འདྲའི་ཁ་ལག་དེ་ཚོ་མེ་མེ་ལྷུག་ལྷུག་གནམ་གཤིས་དེ་ཚོ་དཔེ་ཆེ་བོ་འདུག་ཧེ་ལེ་ཞིང་དེ་ ལགས་ཡིན། ཚོ་དཔེ་ཆེ་བོ་འདུག་ལགས་སོ། Thank you སྐུ་ངོ། སྤྱི་བཏང་གི་ད་དེ་བྲོ་བ་ཞེ་པོ་ཐོན་གྱི་འདུག་དེ་ད། ཧང་སང་། དེ་མཆོད་ཆང་མཆོད་ན་མཆོད་ཆང་ད་འདུག་དངོས་གནས་ཁོ་རང་ཚང་མ། ད་ད་ལྟ་སྡེ་བ་ལ་འདི་ཇེ་མི་སན་ཨེ་རི་ཡ་ལ་བཞུགས་ཡོད་ན་ནི་ཁྱོད་རང་ཚོ་ཕེབས་ཤོག་ད་རིང་འདིར་སླེབས་ཐུབ་ན་རྒྱལ་པོ་སྤུ་གུ་ཅིག་སླེབས་པ་འདྲ་བོ་ཡོད་ས་རེད། ཞལ་ལག་ནི་དེ་འདྲའི་དངོས་གནས་ཁོ་རང་ཞལ་ལག་དེ་འདྲའི་ཞིམ་པོ་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་ཤ་ནི་ད་ལྟ་ད་ལྟ་སྐྲག་ནི་ད་འདོད་དེ་ངས་སྟོན་སོ། དེ་ནང་བཞིན་དངོས་གནས་ཁོ་རང་ཧང་སང་ཡ་དེ། ཇོ་བོ་རིན་པོ་ད་རིང་། བསོད་ནམས་ལ་ཁ་ཐུག་ཁོ་རང་དྲི་བ་ཅིག་བཏང་ཡིན། བསོད་ནམས། བསོད་ནམས། ཁ་ཐུག་ཁོ་རང་དྲི་བ་ཅིག་བཏང་ཡིན། ར། ཨོ། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ང་སྐད་ཆ་གཅིག་རང་གཅིག་ཆུང་ཆུང་གཅིག་བསོད་ནམས་དེ་ལྟ་ད། བསོད་ནམས། བསོད་ནམས་བྲེལ་ལ་ར་ཅིག་འདུག་ཏེས་གོ། འདི་བེ་ཊི་རི་རྫོགས་འགྲོ་འདུག་སྐར་མ་གཅིག་གོ། ངས་ཁ་ཅིག་བེ་ཊི་རི་རྫོགས་འགྲོ་བྱེད་དུ་ཤི་ད། ཡ་ད་དེ་འདྲ་རེད་ཤག་ད་སྤྱི་བཏང་གི་བསྟན་འཛིན་ཡེ་ཤེས་ས། ལྷ་སྒྲོན་གཅིག་སྟོན་ད་ས། ལྷ་སྒྲོན་ལྷ་སྒྲོན་ལྷ་སྒྲོན་སུ་རེད། ད་གང་ཞིག་དཀོན་མཆོག་གསུམ་ལྷ་སྒྲོན་སུ་ཡིན་མིན་ཧ་གོ་མ་སོང་དེ། གོ་དོ་ལྷ་སྒྲོན། གོ་དོ། གཞས་འཁྲབ་མཁན་ལ་རེད། ཨ་ལེ། ད་སྟོན་མེད། སྤྱི་བཏང་གི་ངས་འདི་ནས་ད་ལྟ་ཐད་གཏོང་བྱེད་བསྡད་དེ་ཁྱོད་རང་ཚོ་རོ་ད་ཐད་གཏོང་བྱེད་དེ་རོ་ང་ཡི་གེ་ལ་སི་སི་རམ་ལ་བསྡད་ནས་རོ་ད་དུས་ཚོད་ཉུང་ཉུང་རོ་ཡ། དེ་ཡིན་དུས་ཙམ་པ་ལ་ཅིག་ཨ་ནི་བཀའ་སློབ་ལམ་སྟོན་ཞུ་ཡ་འདྲ་བོ་དང་དེ་འདྲས་བྱས་ནས་ཕ་གི་ལ་བསྡད་ནས་ང་རང་གི་འདོད་པ་ད་ཞུ་འདུག་རོ། ཡིན་ནས་ཡང་ངས་ཁྱེད་རང་ཚོ་འཛམ་བུ་གླིང་ས་ཆ་ག་བ་ག་ས་ནས་དངོས་གནས་ཁོ་རང་ད་ང་ལས་ལྷག་ག་མི་འདུག་བས། དེ་འདྲས་ཀྱི་སེམས་ཤུགས་དང་ཨ་ནི་ལྷག་བསམ་ཡོད་དེ་ངས་མི་ཁྱེད་རང་ཚོ་ལ་རོ་ཉིད་ཀྱི་ད་ཆད་ལྷག་མ་ཤོར་བའི་རང་ཆེད་དུ་ཡིན་ད་རོ་ཡ། ཁྱེད་རང་ཚོ་གི་རྗེས་ལུས་མ་ཐེབས་ད་ཁྱེད་རང་ཚོ་ལ་ཁྱེད་རང་ཚོ་ཅིག་ངེད་ཀྱི་སེམས་པ་ནང་ལ་ཨ་ནི་སྲིད་ཟུར་མཆོག་མཇལ་གྱི་འདོད་པ་ག་ཚོད་ཡོད་བ་དང་སྲིད་ཟུར་མཆོག་མཉམ་དུ་ཨེ་འདྲ་བསྡད་ཀྱི་འདོད་པ་ག་ཚོད་ཡོད་བ་དེ་ད་དེ་དེ་འདྲ་བསྡད་ཀྱི་འདོད་པ་ག་ཚོད་ཡོད་བ་ན་ཞེས་འདི་ལས་ལྷག་ག་ཁྱོད་ཚོ་ལ་ཡོད་རེད་བསམ་གྱི་འདུག་རོ། འདི་ལས་ལྷག་ག་ངས་ག་རེ་ལབ་ཀྱི་ཡོད་ལབ་ན་རོ། ད་ལྟ་ཐད་གཏོང་ནང་ལོགས་ལ་རོ། དེ་ངས་ང་ལས་ལྷག་ག་ད་སྲིད་ཟུར་མཉམ་དུ་ལ་དེ་འདྲའི་བསྡད་ཀྱི་འདོད་པ་ཡོད་ངས་ཁྱོད་རང་ཚོ་ལ་ཆད་ལྷག་མ་ཤོར་རེ་ཆེད་དུ་ངས་དེ་ཐད་གཏོང་སྟོན་གྱི་ཡོད་ད། རོ་ཡ། འོ་དེ་འདྲ་རེད། ལགས་སོ། ཨ་ནི། དེ་ནས་ག་ལེ་ག་ལེ། ངས་དེ་ནས་དགོངས་པ་ཞུས་བཞག་གོ་རོ། ཨ་ནི་ང་དེ་ནས་ཡར་འཛུལ་འགྲོ་བཞག་གོ། མ་རེད་པས། ལགས་སོ། ལུང་རྟོགས་ག་རེ་ལབ་གི་འདུག་ཟེར། ལུང་རྟོགས་ད་མང་པོ་ཅིག་ལབ་བསྡད་ཤག་ངས། ལུང་རྟོགས་དེ་ནས་མང་པོ་ཅིག་ལབ་བསྡད་ཤག་དེ། དངོས་གནས་ཁོ་ར་དེ། ལུང་རྟོགས་ལབ་རྒྱུ་ཚང་མ་ཁྱོད་ཚོ་ལ་སྟོན་ཡ་མི་འདུག་ད། ཨ་ནི། ལུང་རྟོགས་ལ་ཁ་ཐུག་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་ལ་བྱས་ནས་ཁོ་རང་ཐད་གཏོང་ཡོང་དུས་ཙམ་པ་ལ་ཁྱེད་རང་ག་རེ་ཞུས་ཡིན་པས་ཅེས་ཁ་ཐུག་ཞུ་རོགས་བྱེད་རོགས། འདི་ཡིན་དུས་ཙམ་པ་ལ་ད་ལྟ་འདིའི་ནང་ལོགས་ལ་ད་དངོས་གནས་ཁོ་རང་སོ་སོ་སེམས་པ་གཏིང་གི་ཨ་ནི་ཚོར་བ་ཡོད་རྒྱུ་དང་ཨ་ནི་བོད་སྤྱི་པ་ལ་པད་ཁོ་རང་དངོས་གནས་ཁོ་རང་ག་འདྲས་ར་ཅིག་བྱས་ནས་ད་གོམ་པ་མདུན་སྐྱོད་རྒྱག་དགོས་ཡོད་མེད་དེ་འདྲས་ཀྱི་ཨ་ནི། དཀའ་ངལ་ཡིན་ན་འདྲ། ཞུ་བ་ཡིན་ན་འདྲ། འབོད་སྐུལ་ཡིན་ན་འདྲ། དེ་འདྲ་བྱས་ནས་ད་ལྟ་སྲིད་སྐྱོང་ལ་ཞུ། སྲིད་སྐྱོང་ཟུར་པ་ལ་ཞུས་དང་ཞུ་བཞིན་པ་རེད་ཤག་འོ་དེ་ཡིན་དུས་ཙམ་པ་ལ་འདི་སྐད་ཆ་དེ་ཏོག་ཙམ་ཅིག་ཨ་ནི། ད་གསང་བ་འདྲ་བོ་ལབ་དགོས་རེད་བ། འོ་དེ་འདྲ་ཅིག་ག་ལ་བཞག་བཞག་ཡ་ཡིན། ཨ་ནི་ཁྱེད་རང་ཚོ་ག་རེ་བསྟན་འཛིན་ལུང་རྟོགས་ག་རེ་ཞུས་ཡིན་པས་ལབ་ནས་ཡང་ཁ་ཐུག་ཁོ་ར་སྐད་ཆ་དྲིས་ཡ་བྱས་ནས་རེད་བ། ད་ངས་ཁ་ཅིག་དེ་བེ་ཊི་རི་དེ་མ་བཟོ་ན་ཕལ་ཆེར་རྫོགས་པ་དང་གཅིག་པ་འདྲ་བོ་ཆགས་སོང་། དེ་རྫོགས་ཚར་སོང་། བེ་ཊི་རི་མཐའ་མ་དེ་ཆགས་སོང་བ། རྫོགས་སོང་། དགོངས་དག་ཨ་ནི་ད་མ་འོངས་པ་ལ་ཡང་དེ་འདྲའི་ཅར་ཇར་ཡག་པོ་དེ་འདྲ་ཉོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་ད། ལགས་སོ། ཚེ་རིང་། ད་ངས་ཕའི་ནལ་འདྲ་བོ་བྱས་ནས་རོ། སྲིད་ཟུར་མཆོག་ངས་ཅིག་སྟོན་གྱི་ཡིན་ད་རོ། ཨ་ནི་དེ་ནས་ངས་ཀྱི་བི་ཌིའོ་དེ་བསད་བཞག་གི་ཡིན་ད། ཁ་ཤས་ཅིག་ངས་གཅིག་གཉིས་ཅིག་ཡོད་རེད། དེ་སྲིད་ཇུས། ཨ་ནི་gym washroom རེད་འདུག Holding too long. Still holding too long. We have a few people to come and see him. Yeah. And then after that, Yeah, yeah. ཡ་ཡ། ཨ་ནི་ཚང་མ་ལོ་ཚེ་རིང་། དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས།